གངས་རི་རྩྭ་ཐང་ཕ་ས་ཕ་ཡུལ་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། སྐུ་ཁམས་བཟང་། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ནི་དབང་ཆེན་ལྷ་མོ་ཡིན། བཀྲ་ཤིས་བདེ་ལེགས། ང་ནི་བྱམས་པ་རྡོ་རྗེ་ཡིན། ང་ནི་སྒྲོལ་དཀར་ལྷ་མོ་ཡིན། རྣམ་པ་ཚོ་སྐུ་ཁམས་བཟང་། ཡ། གྲོགས་པོ་རྣམ་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་ལས་གྲོགས་པོ་ཚོ་ལ་ཁམས་ལྷོ་ཡི་མི་འདྲའི་ལེ་ཚན་གྱི་ཁག་དང་པོ་དེ་འབུལ་རྒྱུ་ཡིན། ཁམས་ལྷོ་ནི་ཡུལ་ཕྱོགས་ཀྱི་མིང་ཞིག་རེད། གཙོ་བོ་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་གྱི་ལྷོ་རྒྱུད་ས་ཁུལ་ལ་འབོད་བཞིན་འདུག་དེ་ལ་ཉག་ཆུ་རྫོང་དང་ལི་ཐང་རྫོང་། འབའ་ཐང་རྫོང་། འདབ་པ་རྫོང་། ཤམ་ཁྲི་རྫོང་། སྡེ་རོང་རྫོང་སོགས་འདུས་འདུག་ཨ། བྱང་རྒྱུད་དང་བསྡུར་ན་ཁྱད་པར་ཆེན་པོ་འདུག་ལྷོ་ཕྱོགས་ལ་ད་གཙང་ཆུ་དང་གྲོང་རོང་མང་པོའི་གི་ལུང་གཞུང་མང་པོ་ཞིག་འདུག་ཨ། རེད། ཏག་ཏག་རེད། ནམ་ཟླ་དང་ས་ཁམས་ཁོར་ཡུག་གི་ཤུགས་རྐྱེན་ལ་བརྟེན་ནས་ཁམས་ལྷོ་ས་ཁུལ་གྱི་རིག་གནས་དང་ཡུལ་སྲོལ་གོམས་གཤིས། དེ་བཞིན་དུ་རྒྱན་གོས་དང་བཟའ་བཏུང་སོགས་ཀྱང་ཁམས་བྱང་དང་བསྡུར་ན་མི་འདྲ་བའི་ཆ་མང་པོ་ཡོད་རེད། ཡ། དེ་རིང་ནས་བཟུང་ང་ཚོ་ཁམས་ཀྱི་ལྷོ་རྒྱུད་ས་ཆ་ལ་འགྲོ་ནས་ཡུལ་དེ་ག་ཡི་བོད་པའི་ཐུན་མིན་གྱི་ཡུལ་སྲོལ་གོམས་གཤིས་ལ་རྒྱུས་ལོན་ཅིག་བྱེད། ཁམས་ལྷོ་ས་ཆ་རི་མཐོ་ལ་གཡང་གཟར་བ་དང་སྐྱེ་ཁམས་ཁོར་ཡུག་རྙོག་དྲ་ཆེ་བ་མ་ཟད། སྐྱེ་དངོས་སྣ་མང་རང་བཞིན་འབུར་དུ་ཐོན་པས་འདི་གའི་ཐུན་མིན་གྱི་རང་བྱུང་མཛེས་ལྗོངས་གྲུབ་ཡོད་ལེ་རེད། རེད། གྲོགས་པོ་རྣམ་པ། དེ་རིང་གི་དགའ་ཚལ་ཚན་པའི་ནང་དུ་ང་ཚོས་རྣམ་པ་ཚོ་ལ་ཁྱད་ཆོས་ལྡན་པའི་དཀར་མཛེས་ཁུལ་ཉག་ཆུ་ཁ་ཡི་གདོང་ཐུག་སྐོར་བྲོ་ལ་སོགས་པ་གྲ་སྒྲིག་བྱས་པས་ཁྱེད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་འགོ་བརྩམས། ཕ་མེས་ཀྱི་གཅེས་ནོར་འཚོ། རིག་གནས་ཀྱི་སྦྲང་རྩི་མྱོང་། གཟིགས་མོ་ལྷན་རྒྱས། ཉག་ཆུ་རྫོང་ནི་རི་མཐོ་གཡང་གཟར་དང་རྩྭ་ཐང་གི་བར་བརྒལ་ས་ཁུལ་དུ་གནས་ཤིང་། སྔོན་མ་ཡིན་ན་ཉག་ཆུ་ཁ་ཡི་རབ་ཁ་གཙོ་བོ་ཞིག་ཡིན། དེ་ཡང་རྙོག་འཛིང་ཆེ་བའི་ས་གཤིས་ལས་ཐུན་མིན་གྱི་རང་བྱུང་མཛེས་ལྗོངས་གྲུབ་པ་དང་། བྱ་འབྲས་རྡ་ལག་ཐོག་ཏུ་གནས་པའི་ཕུན་སུམ་ཚོགས་པའི་ཁམས་པའི་རིག་གནས་ཆགས་ཡོད། གདོང་ཐུག་བྲོ་ནི་ཡུལ་འདི་གའི་དཔེ་མཚོན་ལྡན་པའི་ཞབས་བྲོ་ཞིག་ཡིན་པས། ཁམས་ཕྱོགས་ཀྱི་སྐོར་བྲོའི་ནང་ནས་ཁྱད་དུ་འཕགས་པ་ཞིག་ལ་བརྩི་ཆོག་ཨེ་མ་ཧོ། དེ་རིང་བཀྲ་ཤིས་པའི་ཉི་མ། དོན་འགྲུབ་པའི་ཟླ་བ། ཕུན་སུམ་ཚོགས་པའི་སྐར་མ་ལ། གངས་དཀར་གྱི་གནས་མཆོག་བཟང་པོ་ལ། བརྩེ་ལྡན་གྱི་སྤུན་གྲོགས་བཟང་པོས། དགའ་བའི་གླུ་དབྱངས་ལེན་ཞིང་། སྐྱིད་པའི་ཞབས་བྲོ་འཁྲབ། མཛའ་མཐུན་གྱི་འབྲེལ་བ་བཟང་པོ། མི་འགྱུར་གཏན་དུ་བཞུགས་པའི་བཀྲ་ཤིས་ཡོང་ནས་བཀྲ་ཤིས་ཤོག། རེད། གྲོགས་པོ་རྣམ་པ། རོལ་དབྱངས་འདི་འདྲ་ཡིན་ན་ཁྱེད་རང་ལ་ཆ་རྒྱུས་ཡོད་རྒྱུ་རེད། ང་རང་ཡང་ཧ་ཅང་དགའ་པོ་ཡོད། རོལ་དབྱངས་འདི་འདྲ་ཡིན་ན་ང་ཚོ་ཉག་ཆུ་ཁ་ས་ཆ་ཡི་དམངས་ཁྲོད་སྐོར་བྲོ་གདོང་ཐུག་སྐོར་བྲོ་ཡི་རོལ་དབྱངས་རེད། དེས་ན་དེ་རིང་ང་ཚོས་ཉག་ཆུ་ཁ་ཡི་ཁམས་པའི་ཕོ་རྒྱས་གླུ་གར་ཚོགས་པ་དང་རྒན་སྐལ་བཟང་རིན་ཆེན་ལགས་དང་མཉམ་དུ་སྐོར་བྲོ་འདི་ལ་རྒྱུས་ལོན་བྱེད་ས་འགྲོ། ཡ་རྒན་ལགས། བདེ་མོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོ་ཡ་རྒན་ལགས། ད་རུང་ང་ཚོ་ཁམས་པའི་ཕོ་རྒྱས་ཀྱི་རྫི་ཉམས་འདྲ་དེ་སྟོན་དགོས་བ། སྔ་མ་རྒན་ལགས་ང་ཚོ་གི་ཁམས་པའི་ཕོ་རྒྱས་དེ་ཆི་རེད། འགྲོ་མྱོང་ལོ་རེད་ཨ་རེད། འགྲོ་མྱོང་རེད། འོ་རེད། ཏག་ཏག་རེད། དེ་རིང་ཆི་རེད། ཁྱོད་ཚོ་གི་ད་ང་ཚོ་བྱེད་སྒོ་མང་པོ་ཅིག་སྤེལ་བཞིན་གི་ཅི་ཟིག་རེད་རྒན། ད་རེས་ང་ཚོ་འདི་གངས་རི་མོ་རི་སྐྱེས། གྲོང་པ་ནང་གི་འདི་རིག་གནས་ཁང་ཁ་འདི་འདྲ་གྲོང་ཆ་གློག་བརྙན་བཟོ་ས་འོང་ཞིག་རེད། ཨོ་རེད་རེད་རེད། ད་ལྟ་རེད། དེ་དཔེ་ཅི་འདྲ་ཅི་འདྲ་ཡོད་རེད། དེ་ན་བྲོ་སྣ་ཁ་མང་མང་ཡོད་རེད། དེ་དུ་རྡོ་ཐལ་བྲོ་ཡོད། རྡོ་ཐལ་ཨོ་རེད། ངས་ད་རེས་ཕལ་ཆེར་རྡོ་ཐལ་བྲོ་རན་གི་སོང་ཞུ། དེ་རོལ་དབྱངས་དེ་ང་ཚོ་གི་ཚང་མ་གི་སྤྲོ་མོ་གོ་རེད་ལེ། རོལ་དབྱངས་དེ། དེ་ན་རྡོ་ཐལ་བྲོ་ཟེར་འོང་དུས་ང་ཚོ་གི་གོ་བ་ག་འདྲ་ཞིག་ལེན་དགོས་རེད། རྡོ་ཐལ་ཟེར་གྱི་གི་ཚིག་དེ་ག་འདྲ་ཚོ་གོ་བ་ལེན་དགོས་རེད། རྡོ་ཐལ་གོ་བ་ང་ཚོ་བོད་ནས་རིག་གནས་གོང་མ་འདི་འདྲ་གོ་ནས་ཅི་འགྲོ་ན་རྡོ་ཟེར་རེད། རྡོ་ཐལ་ཟེར་རེད། རྡོ་བྲོ། རྡོ་བྲོ་ཨ་ཡིན། རྡོ་བྲོ། ར་ད་ད་ད་ན་རོ་རྡོ་ག་རྡོ་བྲོ་ཡིན་ས་རེད། ཐལ་ཟེར་རེད། ཐལ་རྒྱག་དེ་ན་ར། རྡོ་ཐལ། ཐལ་ཟེར་རེད། ཨ་འདི་རྐང་ཐལ་ཟེར་ལ། ཨོ་ཡ་རྐང་ཐལ་གི་ཐལ་རྒྱག་ཨོ་ཐལ་རྒྱག་དེ་ན་མ་ཐག་གི་ཐལ་ལ་རྡོ་ཐལ་ཟེར། རྡོ་ཐལ། ཨོ་ཡ་རྡོ་ཐལ་བྲོ་ཟེར་རེད། དེ་འདྲ་རེད། དེ་ཁོ་རང་གི་བྲོ་ཆུང་རྒྱུ་དེ་ང་ཚོ་གི་འདི་རྡོ་བྲོ་འདི་ཐལ་དེ་ཡར་བཀྱག་རྒྱུ་དེ་འདྲ་ཅིག་ཡིན་ལ་ཨ་རེད། རེད། ཨོ་རེད། ད་ད་དེ་ན་ད་ང་ཚོ་རྡོ་ཐལ་བྲོ་ལ་དཔེར་ན་ལོ་རྒྱུས་འདྲ་ག་འདྲ་ཡོད་རེད། བཤད་སྲོལ་འདྲ་ཅི་ཡོད་ལ་ཨ་རེད། ད་བཤད་སྲོལ་ཡོད་རེད། ད་ན་སྔ་མ་སྔ་མ་ཡིན་ན་དེ་ནས་དེ་འདྲ་ང་ཚོ་རི་ལ་རྔན་པ་འགྲོ་ཉེན་ངས་རྡ་ས་འགྲོ་ཉེན་མི་མགོ་གཉིས་ཡོད་དེ། གཅིག་ལོ་ཆུང་ཆུང་དེ་གཅིག་གཅིག་ལོ་ཚད་ལས་ཆེ་པོ་གཅིག་དེ་ལོ་ཆེ་པོ་འདི་དེ་ལ་ཆེན་ཁའི་བྲོ་ཆང་ལ་ལེན་ཚད་ལས་དགའ་བོ་རེད། ད་བྲོ་ཆང་ལ་ལེན་ཚད་ལས་དགའ། ད་ཉི་མ་གཅིག་རི་ན་རི་འདི་གཅིག་ངས་རྡ་ས་འགྲོ་དེ་ཤུགས་ཀྱིས་འདི་ལ་དེ་རི་མགོ་ལ་ཤ་ཕ་ལྗོན་གཅིག་དང་ཞྭ་མོ་གཅིག་གཉིས་དེ་ཐོག་ཟེར། ཐོག་ཅི་རེད་དེ་ད་དེ་བོད་ལ་བོད་དུ་མ་ཆས་འོང་དེ་བོད་དུ་འགྱོ་ཤ་ཟེར་དེ་ད་ཤ་གཉིས་དེ། ད་ལྟ་མགོ་ལ་རུ་བ་ཉེ་དེ། རྡོ་རིལ་རྒྱག་ལ་རེད། རྡོ་རིལ་བཏགས་ཟེར། རྡོ་རིལ་བཏགས་དེ་དེ་དང་མ་ནི་རྡོ་རིལ་བཏགས། རྡོ་རིལ་བཏགས་དེ་དེ་འོང་ཕ་སི་ཁ་འགྲོ་དེ་དེ། འོང་ལག་པ་ཉེ་དེ་འོང་ཡང་ལོང་འོང་དེ་ལག་པ་ཉེ་དེ་ནི་ན་བཏགས་དེ་དེ་དེ་ཁེ་དེ་རུ་པ་ལ་ད་མ་འཇོག་མ་འཇོག་ད་འཇོག་མ་ཉན་དུ། འོ་ད་ས་ཆི་རེད་ལ། སྤྲོ་མོ་ཡག་ད་དེ་ནི་སྤྲོ་མོ་ཡག་དུ་ང་ནི་བྲོ་ཅི་ལེན་ན་དེ་དོ་ཡག་ས་རེད་ལ་དེ་དེ་འདྲ་ཅི་རེད་ཟེར། ཡ་ཡ་ཡ། དེ་དམངས་ཁྲོད་ཀྱི་བཤད་སྲོལ་ཡིན་རྒྱུ་རེད། བཤད་སྲོལ་རེད། དེ་དེ་འདྲ་བཟོ་དེ་དེ་མང་བ་དེ་ནང་ཉིན་ག་ལེ་དེ་མང་བ་དེ་ཁ་ཉིན་ཉིན་དེ་མ་གྲོང་པ་ནང་བ་དེ་དེ་དེ་འདྲ་ནས་ཁ་བརྡ་བཟོ་གིན་རེད། གོང་མ་ཚང་མ་འདི་འདྲ་ག་ལེ་ག་ལེ་ཅི་རོ་དེ་དེ་དེ་རྡོ་ཐལ་བྲོ་ཟེར་དེ་དེ་བྲོ་དེ་དེ་འདྲ་ཅི་རེད་འོང་ཟེར། དེ་ག་ལེ་ནང་ཉིན་དེ་དེ་མི་སེར་ནང་ཉིན་མ་ད་དེ་ལོ་ཆུང་ཆུང་ཚང་མ་ཡི་ད་རྡོ་ཐལ་ལ་དེ་དེ་འོང་། ཞོལ་ཙི་ཅན་དེ་རྡོ་ཐལ་རྡོ་ཐལ་ལ་དེ་ད་ང་ཚོ་ཤོད་ན་བོད་ལྷང་ཞུ་རོ། རེད་རེད། ལྷང་། ལྷང་ཅན་དེ་ལྷང་གི་ལྷང་གི་ལྷང་མ་ཆེན་དེ་དེ་ང་ཡང་ལྷང་མ་བརྗོད་དེ་ད་དུང་དེ་འདྲ་ལ་ཤེས་པོ་ཡོད། རེད་རེད། ལྷང་པ་དང་ཉེ་ཡང་ན་ལྷང་པ་མ་མ་མ་བརྗོད་ན་དེ་འོ་དེ་ནི་མ་གྲོང་པ་རེད། ད་དེ་བུ་མོ་ཉོ་ཟེར་ན་བུ་མོ་ཉོ་དེ་མི་འདྲ་གྲོང་པ་རེད། ད་དེ་ཙི་དེ། རེད། ལྷང་གི་ལྷང་གི་ལྷང་ཐིག་དེ། ལྷང་གི་ཚང་མ་དེ་ཕ་བོ་ཚ་དེ་འོང་དང་ལྷང་པ་བརྗོད་དེ་འདྲ་བརྗོད་དེ་ཨ་ཙི་དེ་འདྲ་གྲོང་པ་རེད་ས་དེ་ལས་ཀ་ཁ་ཀུ་རུ་ལས་ས་འགྲོ་ཟེར་རེད་ཟེར། དེ་ཉིད་ཀྱི་བུ་མོ་ཞིག་ན་ཤི་པ་ཉིད་བུ་ཞིག་ན་ད་ནི་ཡག་པོ་ཞིག་ཡོད་རེད་ཟེར་དེ་དེ་འདྲ་ཟེར་གཉེན་སྒྲིག་ཟེར། དེ་ན་སྔ་མ་འདི་གཉེན་སྒྲིག་ན་དེ་འདྲ་ད་སང་ས་གཉེན་སྒྲིག་དེ་ང་ཧ་ལ་དགའ་ཧ་ང་ལ་དགའ་རང་གཉེན་དེ་གཉེན་གྱི་ཐད་ཁ་གི་ཟེར་ལ་མ་རེད། ཨ་རེད། དེ་འདྲ་ཁ་སོ་མ་རེད་པ། དེ་སེམས་ལ་བསམ་ན་ལ་ད་ཅོ་གྲོ་རྒྱོ་དེ་འདྲ་ཟེར་དེ་ག་ལེ་ག་ལེ་དེ་དེ་ཅི་ཅི་ཅི་ལ་འོ་དེ་རྡོ་ཐལ་རྡོ་ཐལ་བྲོ་དེ་བྲོ་དེ་རྒྱོ་དེ་དེ་གོང་དེ་ལ་རྡོ་ཐལ་དེ་ཆི་འདྲ་ནང་ན་ཐིག་དེ་མ་མ་རྒྱོ་ལྷམ་པ་མ་མ་རྒྱོ་བཞིན་དུ་ཡ་དེ་གྲོང་པ་རེད་ཟེར། དེ་བྲོ་རྒྱོ་ཟིན་དགོས་ཡ་དེ་འདྲ་ལས་ཀ་ལས་ས་འགྲོ་དེ་ནས་ད་ཚང་མ་ཉན་སོ་དེ་འདྲ་ཟེར། ད་ལོ་སར་རེད། དེ་ཚང་མ་དེ་ང་ཚོ་ཚང་མ་ཉིན་མོ་འཛོམས་ས་འདི་ལ་འོང་བྲོ་རྒྱོ་དེ་དེ་རྡོ་ཐལ་བྲོ་དེ་ཚང་མ་རྒད་པོ་དང་ལོ་ཆུང་ཆུང་ཚང་མ་དེ་དེ་འདྲ་རྒྱོ་དེ་འདྲ་ཞིག་དེ་འདྲ་རེད་རེད། ཅིག་རེད། དེ་ཡིན་དུས་ང་ཚོ་གི་ཤ་བ་གཉིས་ཀྱི་གདོང་རིས་རྒྱ། དེ་ནི་ཁོ་གཉིས་ཀྱི་ད་ང་ཚོ་གི་སྟོང་རྟགས་དེ་ང་ཚོ་གི་རྡོ་ཐལ་བྲོ་འོང་རྒྱུ་གི་རྒྱུ་མཚན་གཙོ་བོ་དེ་རེད་ལེ། དེ་མ་ཚད་ད་ང་ཚོ་གི་བུ་དང་བུ་མོ་གི་བརྩེ་དུང་མཚོན་བྱེད་ལྟ་བུ་ཅིག་རེད་ལེ། ལགས་སོ་ལགས་སོ། རེད། ད་ཁོ་ཚོ་གི་དཔེར་ན་ཀུང་ཏི་ཤ་ལ་ང་ཚོ་གི་ལྷུན་པོ་དེ་ག་ཚད་མང་ཉུང་རྒྱག་ན་དེ་གི་དཔེར་ན་ཕན་ཚུན་གི་བརྩེ་བ་དེ་བརྡ་སྤྲོད་རྒྱུ་དང་དེ་ནས་ད་ང་ཚོ་གི་ངལ་རྩོལ་གི་ནུས་ཤུགས་དེ་ག་འདྲ་ཅིག་ཡོད་ཟེར་དེ་བརྡ་སྤྲོད་ལ་ཨ་རེད། རེད་རེད། ཡ་ཡ་ཡ། ད་ང་ཚོ་ད་ལྟ་ཡིན་ན་རྡོ་ཐལ་བྲོ་ལ་མཆོང་ལུང་མཆོང་སྟངས་དེ་ག་འདྲ་ཅིག་ཡོད་ཀྱི་རེད། མཆོང་ལུང་མཆོང་སྟངས་དང་ད་སང་དེ་མཆོང་ལུང་མཆོང་སྟངས་ད་ང་ལོ་ཁ་ན་ཟེར་ན་ད་སང་མཆོང་ཚ་ད་ཅི་མི་ཚེ་ཡོད་མ་རེད། མཆོང་སྟངས་ཅི། ཅི་མི་ཚེ་ཡོད་མ་རེད། རྡོ་ཐལ་བྲོ་ཡ་ག་ཅི་མི་ནོ་ས་ག་གུ་རུ་འགྲོ་ནི་དེ་ཉེ་དུས་ང་ཚོ་མི་ཉག་མི་ཉག་ས་ཆ་ཚང་མ་ནང་ཉི་མི་ཉག་ཡེ་པན་ཡང་ཞོལ་ལ་དེ་ཚང་མ་ནང་ཉི་ཡ་རྡོ་ཐལ་བྲོ་ཅི་མི་ཚེ་ཡོད་མ་རེད། ཡ་ཡ་ཡ། མི་རིགས་56་ནང་ཉི་བྲོ་རྒྱོ་ཚོ་ནང་ཉི་ལ་རྡོ་ཐལ་བྲོ་འདྲ་འདྲ་དེ་འདྲ་ཅིག་ཡོད་མ་རེད། འོ་ཡ་དེ་འདྲ་རེད། དེ་དེ་འདྲ་ཞིག་དེ་ད་སང་ང་ཚོའི་རིག་གནས་ཁང་ཁག་གི་ཚང་མ་རིག་གནས་ཁང་ཁག་གི་ལོ་ཆུང་ཆུང་དང་ཅིག་ཚང་མ་ནས་ད་སང་དུས་ཚོད་ལ་ཚི་ལེ་འཛབ་པོ་འདི་འདྲ་ཟིག་ཡ་ཚི་ལེ་ཐོག་མ་ཟིག་བཟོ་དེ་འོང་ད་ཉི་མ་ད་ང་ཚོ་ཡི་གྲོང་པ་ནང་ནས་རྒྱོ། རེད་རེད། དེ་དེ་ལས་ཀ་ལས་ས་དེ་ཞིང་ན་རྒྱོ། ཨོ་རེད། དེ་ད་སང་ད་ཡ། ག་ཏེ་ཐོག་ལ་རྒྱག་དགོས་རེད། ག་ཏེ་རྒྱོ་ས་འགྲོ་དེ་ག་ཏེ་རྒྱོ་ས་འདི་ད་རྫོང་ན་རྒྱོ་ས་འགྲོ་དེ་ཨོ་རེད། མ་འདི་འོང་དེ་རོང་ཆུང་ཁང་ན་རྒྱོ་ས་འདི་ནང་ཉིན་འོང་མ་ཞིང་ཆེན་ན་རྒྱོ་ས་འགྲོ་དེ་འདྲ་སུ་དེ་འོང་ག་ལེ་ག་ལེ་ཡོད་ཐོག་མ་བཟོ་དེ་ད་སང་ད། སྣ་ཁ་བཞི་ཟིག་རེད་ཚར་ཟེར། སྣ་ཁ་བཞི་ཟིག་རེད་ཚར། ད་ང་གི་ལ་ནོ། ང་གི་ལ་ནོ། ཁ་ཁ་ཉི་མ་ཉི་མ་ངས་མ་བཟོ་དེ་འོང་བཟོ་ཉི་ལ་ཡོད་རེད། ཡོད་རེད་ཟེར་སོ་ཉི་མ་ཉི་མ་རེད། ད་སོང་ད་ཚང་མ་དེ་ཤེས་ཉ་དེ་ང་ཤེས་ན་2008་ལོ་ནང་ཉི་ཡ་ད་ང་ཚོ་ནས་རི་སྐྱེས་གྲོང་པ་ནང་ཉི་ཡ་བསྟན་པ་ལགས་སུ་སེམས་ཀྱི་ཤུལ་ལ་ད་སོང་ལ་རྒྱུ་ཚར་ཟེར། ད་ང་ཁ་ད་གཞུང་ས་འགྲོ་དེ་འདྲ་སོ་ད་ཁ་ད་བསྟན་པ་ལགས་སུ་ད་བསྟན་པ་ལགས་སུ་ཁེ་ཁེ་གི་ ཕ་རྒན་ཕ་རྒན་གྱི་ཕ་རྒན་ནང་དེ་འདྲ་ཟེར་ཅིག་ཅིག་ལ་དེ་འདྲ་ནི་མ་ལྷོད་དེ་དེ་འདྲ་ཟེར་ནས་ང་ཁ་ཏུ་རང་ས་འགྲོ་དེ་འདྲ་ཅིག་ཕལ་ཆེར་ལོ་ག་ཚོད་ཡོད་རྒྱུ་རེད་ལོ་རྒྱུས་འདྲ་དེ། ལོ་རྒྱུས་དེ་ད་སང་དེ་བཤད་ལོ་མ་མི་འགའ་རེ་དེ་ལོ་600་དེ་དེ་800་ཟེར་རེད། ང་ཚོ་ང་དེ་ད་སང་ད་ནི་དེ་ལོ་600་དེ་རེད་ས་རེད། 600་དེ་རེད་ས་རེད། ལོ་600་དེ་རེད་ས་རེད། ལོ་ངོ་600་དེ་རེད་ས་རེད། ཨོ་རེད་རེད་རེད། ད་རྡོ་ཐིག་བྲོ་དེ་ང་ཚོ་གཙོ་བོ་ཆེ་ཡ་ཉག་ཆུ་ཁ་ས་ཆ་ལ་ད་ལ་ཨེ་རེད་དང་ཡང་མིན་ན་མི་ཉག་གི་ས་ཆ་ལ་ཚང་མ་ལ་ད་ལ་རེད། མི་ཉག་ས་ཆ་ནང་ནས་ཁ་དེ་ཅི་ང་ཚོའི་ཁ་ཁ་ས་ཆ་ནང་ནས་ང་ཚོ་འདི་འདྲ་བཟོ་དེ་ཅི་མ་འཇོན་ཉེ་ཅི་མེད། ཨོ་རེད་རེད། ང་ཚོ་ནས་མི་ཚེ། རེད་རེད། ང་ཚོ་ནས་མི་ཚེ་མེད། ང་ཚོ་ནས་ནི་འདི་རི་སྐྱིད་དེ་ཅི་ནས་བ་གི་ལོ་འདི་ས་ཆ་ནང་ནས་མི་ཚེ་ཁ་ཁ་འཇོན་ཉེ་མེད། ཁ་ཁ་ཡི་དེ་མི་ཉག་ས་ཆ་ནང་ནས་ཡ། ཁ་ཁ་བྲོ་མང་མོ་ཡོད་རེད་མ་དེ་རེད་རེད་རེད། ང་ཚོ་འདི་མགོ་མགོ་ལ་རི་ནས་ཁོང་ཁ་ལས་ནས་ཚང་མ་ཡང་ག་འདི་འདི་ན་བྲོ་འདི་ནས་ཡག་པོ་ཅིག་རེད། དེ་དུས་ནས་འདི་འདི་ང་ཚོའི་ས་ཡ་ནང་ཁུལ་ནང་ཉ་མི་ཚེ་ཚང་མ་དུ་ཅིག་ལོ་ཆུང་རུ་ཅིག་ཚང་མ་ཡི་སེམས་སྟོབས་ལ་དེ་འདྲ་འོང་ས་ཡི་བྲོ་ཡག་པོ་ཅིག་རེད་ཟེར་ཏེ་ང་ཚོ་ཡི་དེ་འདྲ་བཟོ་ཟེར་ཅིག་རེད། ཨོ་རེད་རེད། དེ་ནི་ད་ལྟ་ལོ་ཆུང་ཚོ་གི་འཁྲབ་སྟོན་དེ་ཅི་འདྲ་རེད། ད་ང་ཚོ་གི་རྒན་ལགས་ཁྱེད་རང་གི་གཅིག་ནི་རོལ་དབྱངས་ཐད་ནས་ཡིན་ན་དེ་ནི་ཆུང་སྟོན་གི་རྡོ་བྲོ་ཡིན་ན་འདྲ། དེ་མ་ཚད་ད་ང་ཚོ་གི་ཅིག་སྒྲིག་སྟངས་ཅིག་ཡོད་རེད་ར། བང་སྒྲིག་སྟངས་ཅིག་ཡོད་རེད་ལ། ནི་མ་གོ་གོ་ཡི་རེད་ལ། རེད། ངས་ལྟ་འོང་དུས་ཡང་འགྱུར་བ་འདྲ་ཏོག་ཙམ་འགྲོ་བཞིན་གི། རྒན་ལགས་གི་དེ་ཐོག་ནས་ང་ཚོ་གི་གསར་རྩོམ་བཟོ་ཡོད་ལ་ཨེ་རེད། དེ་ཅི་གནའ་སྔ་མ་ང་ཚོ་ཡི་ནས་ཟེར་ན་ཅི་ད་སྐོར་ར་ཅིག་མི་ཚེ་སྐོར་བྲོ་སྐོར་བྲོ་ལ་ཅི་ད་སྐོར་ར། རེད་རེད། སྐོར་ར་ཅིག་མ་གཏོགས་གཞན་པ་ཅིག་ཡོད་མ་རེད་ལ། དེ་ཁ་ཁ་ཅིག་ཡོད་མ་རེད། ད་ད་སང་ང་ཚོ་ལ་ནི་སླེབས་འོང་དེ་དེ་ལོ་ཆུང་ཆུང་རེད། དེ་སང་ལོ་ནང་ཅིག་ད་ཅི་ལོ་ཉི་ཚེ་ཅི་ད་ད་མགོ་དུ་མ་དགོས་སྐོར་ར་ཅིག་འཇོག་འགྲོ་དེ་དེ་འདྲ་ཟེར་རེ་མི་འཇོག་དེ་ལ་དེ་འདྲ་ཅིག་མི་ཉན་ན་བསམ་དེ་དེ་དེ་ཡ་ཚི་ལི་ཅིག་ཡ་ཅག་དེ་དེ་བུ་མོ་ཉོ་ཉན་ལ་འགྲོ། བྱིས་པ་ཉོ་ཆེན་ལ་འོང་། ད་ཅོ་སྐོར་བ་ཡ་ཤོག་ཅིག་ད་ད་དེ་བུ་མོ་ཉོ་དང་ངམ་པ་ཉིད་དེ་ལག་པ་ཤོག་ཅིག་འཇོག་དང་ཡ་པ་ན་སྔ་མ་ཅི་ན་ཡང་ཅི་རང་ཉིད་ཡ་སྤོང་དེ་ཤོག་ཅིག་འགྲོ་ན་བ་དེ་འོང་ཚང་མ་ལ་འུར་བ་ཡས་དེ་ཡང་ཉིད་དེ་ད་ཉིད། ང་ཚོ་ལ་ནི་ཆེད་ལས་ཉི་སྤྲོད་མི་རེད་ཉིན་དེ་འདྲ་ཅིག་རེད། ད་དེ་འདྲ་འགྲོ་འདུག་ལ་འོ་རེད། ད་ད་སང་ད་ང་ཚོ་དེ་འོ་ཚང་མ་ལ་འདི་འདྲ་བཟོ་ཆོག་འདུག་བསམ་དེ་དེ་འདྲ་ཅིག་དེ་སྣ་ཁ་མ་མི་བཟོ་ཅིག་དེ་འདྲ་ཅིག་ཡིན། ཨོ་རེད་རེད་རེད། ད་བར་དུ་ད་ང་ཚོ་གི་སྣ་ཁ་བཞི་འདྲ་ཅིག་ཡོད་ཀྱི་རེད། སྣ་ཁ་བཞི་འདྲ་ཅིག་ཀྱང་སྣ་ཁ་བཞི་འདྲ་དེ་ཚང་མ་དེ་མི་གཅིག་ནས་དེ་དེ་རྡོ་ཐིག་བྲོ་ཡི་གི་དེ་མ་ཆི་དེ་ཁི་དེ་བྲོ་ཡི་བྲོ་ཡི་བྲོ་ངན་ཞིག་རེད། བྲོ་སྐད་ཞིག་རེད་མ། རེད་རེད། བྲོ་སྐད་དེ་ནང་ནས་ཡང་འོང་ཁ་ཁ་ཡི་བྲོ་སྐད་གཅིག་གཉིས་དེ་ཡ་ཅག་འོང་ཐལ། དེ་དེ་ཚང་མ་དེ་ག་ལེ་ད་ཚི་ལེ་འཇོག་འཇོག་དེ་ད་འོང་འཇོག་དེ་དེ་འདྲ་ཟེར་ནས་འོ་ང་ཚོ་བོད་འགྲོ་ཉ་ཆོ་དེ་མ་ཅི་ཉག་ཉག་མགོ་འགྲོ་ཐལ། དེ་ཅི་མི་འདྲ་ཅི་ཅི་འོང་དེ་འཇོག་པ་འོང་དེ་མི་འདྲ་ག་ལེ་དེ་འཇོག་པ་དེ་ཡོད་མ་རེད། རེད་རེད་རེད་ལགས། རེད། གཟིགས་མོ་ལྷན་རྒྱས། གདོང་ཐུག་བྲོ་ཞེས་པ་ནི་གནའ་སྔ་མོ་ལ་རྔོན་པ་ཞིག་གིས་ཤ་བ་གཉིས་ཀྱིས་རྩེད་མོ་རྩེ་བཞིན་པའི་སྣང་ཚུལ་དེ་མཐོང་བ་དང་སྙིང་རྗེ་ཆེན་པོ་སྐྱེས་ཏེ་སྲོག་གཅོད་ཀྱི་ལས་སྤོང་བ་རེད། དེ་ནས་ཤ་བའི་གི་རྩེད་མོའི་གི་སྟོན་རྟགས་དག་བཀོད་སྒྲིག་གི་ཚུལ་དུ་འཁྲབ་ནས་མི་རབས་མི་རྒྱུད་ལ་རྒྱུན་འཛིན་བྱས་པའི་གཏམ་རྒྱུད་ཡོད་པ་རེད། དེ་ཡང་གདོང་ཐུག་བྲོ་ནི་རྐང་པའི་གཏུག་རྟགས་གཙོ་བོ་བྱས་པ་དང་ཕོ་མོ་ཕན་ཚུན་ལག་གདང་སྦྲེལ་ནས་བརྩེ་དུང་མཚོན་པའི་རྣམ་པ་ཞིག་ཡིན་པས་ད་ལྟ་དགའ་རོགས་སྐོར་བྲོ་ཡང་ཟེར་བཞིན་ཡོད། ཞབས་བྲོ་འདི་ནི་གཙོ་བོ་རྐང་པའི་གཏུག་རྟགས་ངན་པ་ཞིག་ཡིན་པས་ངག་རྒྱུན་དུ་རྐང་ཐུར་གྱི་ལྷན་པ་བསྟན་ནས་རང་ཉིད་ཀྱི་སྙིང་རུས་ངོམ་པའི་བཤད་སྲོལ་ཡང་ཡོད། རེད། རྒན་ལགས། ད་ཁྱེད་རང་འདྲ་ཡིན་ན་ང་ཚོ་2008ལོ་གི་ཟླ་བ་3པ་ལ་ཚེ་འདས་རྒན་བསྟན་པ་ཨ་ཟེར་བ། རྒན་བསྟན་པ་སང་ཉིན་ད་ང་ཚོ་གི་རྡོ་ཐིག་གི་བྲོ་དེ་དང་པོ་བྱུང་དེ་ཁོ་རང་གི་ད་འདན་མའི་གི་སྐོར་བྲོ་གི་ཆུང་སྟངས་འདྲ་ཅིག་ཡིན་གྱི་རེད་ཨ། རེད་རེད་རེད། ཅི་འདྲ་འདྲ་བྱུང་ལོ་རེད་རྒན། དེ་འདྲ་དེ་འདྲ་དེ་འདྲ་འདྲ་ཟེར་ཉིན་ད། ཡ། ང་ཅིག་མི་ནི་ག་ལེ་ག་ལེ་ཅིག་དེ། ཨོ་ཙི་ཙི་དེ་མོ་འདྲ་ཅིག་ཡིན་ཟེར་ལེ། དེ་ནི་རྐང་པ་དེ་ཚོ་ག་ལེ་འདྲ་ཅིག་བཀོད་དེ་འདྲ་ཡིན་གྱི་ར། རྐང་པ་ག་ལེ་བཀོད་དེ་ཚོ་ཁོ་རང་ཇོ་དེ་དྲང་ན་ན་ན་ད་ཁོ་རང་ཨོ་རེད་རེད་རེད། རྒྱ་ནི་སི་ག་ལེ་ཡིན་ད་ནི། ཨོ། འདི་དེ་རྐང་པ་པད་མ་ཉོ་དེ་ལ་ཡར་བཀོད་དེ་དེ་ནི་ད་ཁོ་རང་བཀོད་དེ་དེ་བླ་མ་གཅིག་ན་ཕར་བཀོད་ནོ་རེད། ས་འདི་ནི་འདི་འདྲ། ཨོ་རེད། ཨོ། ད་མ་རྩ་ཤི་ང་ཚོ་གི་གནའ་བྲོ་དེ་ཡིན་ན་ཙི་ཙི་ཅིག་བག་ཆགས་པོ་འདྲ། རེད་རེད། ཅིག་དེ་མོ་འདྲ་བཟོ་ཆུང་ད་དེ་ལས། དགའ་རྒན་ཚོ་མ་གི། དེ་ནས་ད་རྒན་ལགས་ཀྱི་ཕྱི་རོལ་ད་དེ་རིང་སང་ཉིན་ང་ཚོ་གི་ད་ཁམས་པའི་ཕོ་རྒན་གི་གླུ་གར་ཚོགས་པ་ཅིག་བཙུགས་ཚར་རེད་ལེ། དེ་ནས་ཁོང་རྣམ་པ་ཡིན་ན་ང་ཚོ་གི་དམངས་ཁྲོད་ལ་མ་ཡིན་པ་དེ་ནས་ས་ཆ་སོ་སོ་གི་གར་སྟེགས་ཆེན་པོ་དེ་ཚོ་ལ་འཁྲབ་འགྲོ་གི་ར། དེ་དུས་ཡང་གསར་རྩོམ་ཅིག་བཟོ་རྒྱུ་རེད་ལེ། རེད་རེད། ཁོང་རྣམ་པ་ག་འདྲ་ཅིག་བྱུང་ཤོག་ཡ་ད་ཁ་ཉག་ཉིན་ཅི། ཡ། ད་སོང་ན་ནི་ཁ་མ་ཡིག་སུ་བྱས་ན་དོ་ཟེར་དེ་དེ་དོ་དོ་ཁ་ཉག་ཉིན་ཅི་མ་རེད་ལེ། ཡ། ཅི་ད། རྒན་ལགས་ཀྱིས་ཟེར་ད་ང་ཚོ་རྡོ་ཐིག་སྐོར་བྲོ་དེ་མཁའ་རིན་པོ་ཡུལ་ཚོ་འདི་ནང་གི་གཙོ་བོ་འཆམ་ལུགས་རེད་ཟེར་ལེ། རེད། དེ་ནས་ས་ཆ་གཞན་པ་གི་འཆམ་ཤེས་ལ་རེད། ས་ཆ་གཞན་པ་གི་ད་ང་ཚོ་ཉང་ཆུ་ཁ་ཡི་དེ་རིག་གནས་ཚོགས་ཁག་གི་ད་འདི་ཁམས་པའི་བོད་པའི་རིག་གནས་གོང་ཁག་དེ་ད་འདི་ནས་པའི་གྲོང་གསེབ་དང་བཅས་སློབ་གྲྭ་ཚང་མ་ནང་ནས་འདི་འདྲ་ཅིག་བྱས་པ་ལོ་གསར་འགྲོ་དེ་ཨོ་ལྷ་ས་འགྲོ་ལ་རེད། ལྷ་ས་འགྲོ་ལ་ཡ་ཡ་ཡ། ད་དེ་བཞིན་ད་ལོའི་ཟླ་བ་རྒྱ་ཟླ་ཟླ་བ་9་པ་ཚེས་པ་13་དེ་ང་ཚོ་ཉང་ཆུ་རྫོང་གི་ནང་ནས་དེ་ བོད་ཇ་དུས་ཆེན། བོད་ཇ་གི་དུས་ཆེན་རེད། ཨོ་རེད་རེད། དེ་ནང་ཉིད་ལ་ ཡང་ཁྱོད་ཚོ་གི་འཁྲབ་གི་མ་རེད་དོ། འཁྲབ་གི་དེ་མི་རིགས་བྲོ་འཇོག་ཉན་ཚོ་ཁག་16། ཨོ། ཚང་མ་སྐོར་བྲོ་འཁྲབ་ལ་ཨེ་རེད་དོ། ཚང་མ་སྐོར་བྲོ་ལྟ་བ། ཡ་ཡ་ཡ་ཡ། སྐོར་བྲོ་ལྟ་དེ་དེ་འདྲ་འོང་རེད། དེ་དེ་འདྲ་བཟོ་ན་ཉང་ཆུ་རྫོང་ཡིན་ད་དེ་ང་ཚོ་ཡི་བོད་རིག་གནས། རེད་རེད། ཡ་མི་ནི་ཀྱི་འདི་ནང་དཔལ་འབྱོར་དང་ཀྱི་ཚང་མ་འདི་དེ་ད་སང་དེ་ཡག་པོ་བཟོ་ལ་རེད། ཨོ་དོ་སྣང་ཡག་མོ་བཟོ་ཤོག་ཡོད་ས་ལ། ཡག་པོ་བཟོ་རེད། དེ་ང་ཚོ་ནི་ད་སང་ནི་ཁམས་པའི་བོད་པའི་རིག་གནས་ཁང་ཁག་ཡོད་རེད། དེ་ང་ཚོ་ནི་རིག་གནས་ལས་ཀ་འགྲོ་ནི་གི་མ་ཅི་རེད། རེད་རེད་རེད། ད་འདི་ནི་ང་ཚོ་ཡི་བོད་མི་རིགས་ཀྱི་རིག་གནས་དང་ཅི་ཉང་ཆུ་རྫོང་གི་ཡང་རིག་གནས་སྣ་ཁ་ལོ་རྒྱུས་མང་མང་ཡོད་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ་རྒན་ལགས། ཨོ་ཡ་ཤེས་ཤེས། རེད། གཟིགས་མོ་ལྷན་རྒྱས། དེ་ཡང་དུས་རབས་འཕེལ་རྒྱས་ཀྱི་འགྲོས་དང་བསྟུན་ནས་གདོང་ཐུག་བྲོ་ནི་སྔོན་མའི་གི་ཞིང་ཁ་སོགས་ལ་འཁྲབ་སྟོན་བྱས་པ་ནས་རིམ་གྱིས་གར་སྟེགས་ཐོག་ཏུ་འཁྲབ་པ་མ་ཟད། དེ་ཡང་དུས་རབས་ཀྱི་དགོས་མཁོ་དང་དགའ་ཕྱོགས་ལྟར་ཐོག་མའི་འཆམ་གྱི་རྣམ་པ་ནས་ད་ལྟར་འཁྲབ་སྟོན་རིགས་མི་འདྲ་བ་བཞི་ཙམ་བྱུང་ཡོད། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། རེད། གཟིགས་མོ་བ་ལྷན་རྒྱས། གཏམ་བཤད་པ་ནི་བོད་མི་རིགས་ཀྱི་ངག་རྒྱུན་གྱི་སྐད་བརྡ་གི་སྒྱུ་རྩལ་བླ་ན་མེད་པ་ཞིག་ཡིན་ལ། ཕྱོགས་མང་པོའི་ཐད་ནས་བཀྲ་ཤིས་པའི་རྟེན་འབྲེལ་རྒྱས་སྟངས་ཤིག་ཀྱང་ཡིན། དེ་ཡང་གཏམ་བཤད་ཀྱི་རྒྱུན་འཛིན་པ་ཨ་མགོན་ལགས་ཀྱིས་ཁམས་ལོག་གི་སྐབས་སུ་བྱང་པའི་གི་འགྲམ་དུ་སོང་ནས་སྲོལ་རྒྱུན་གྱི་གཏམ་བཤད་བཤད་སྟངས་མང་པོ་སློབ་སྦྱོང་བྱས་ཏེ། ཡུལ་དེའི་གཉེན་སྟོན་སོགས་ལྟད་མོ་ཆེ་ཆུང་ཚང་མའི་ཐོག་ཏུ་ཁོས་གཏམ་བཤད་བཤད་ཀྱི་ཡོད། ཡ་ཨ་མགོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། ད་གོ་ཐོས་ཡིན་ན་ཁྱེད་རང་འདྲ་ཡིན་ན་ང་ཚོ་ཉག་ཆུ་ཁ་གི་ས་ཆ་ཡིན་ན་འདྲ། མི་ཉག་ས་ཆ་འདྲ་ཡིན་ན་འདྲ། ང་ཚོ་གཏམ་བཤད་གི་མཁན་པོ་འདྲ་ཅིག་འགྱུར་འདུག་ལེ། དེ་ནས་ཁྱེད་རང་གིས་ད་གཏམ་བཤད་དེ་སྣ་ཁ་དེ་ག་ཚད་ག་ཚད་ཤེས། ང་གི་གཏམ་བཤད་དེ་དེ་ད་མ་རྒྱ་ཆེ་པོ་ཅིག་བཤད་ན་ད་སྤྲང་མོ་ཅིག་ཡོད་རེད། ཡ་ཡ་ཡ། དེ་ད་དེ་འདྲ་ཡོད་རེད། ད་ལྟ་རོ་ས་ང་ཚོ་བུ་བུ་མོ་གནས་ལ་ཕེབས་པའི་གི་དགའ་སྟོན་དེ་དེ་ཤོང་ཤོང་དང་གོ་ལ་ཤོང་ཤོང་ཤེས་ལ་རེད། ཡ་ཡ་ཡ། ད་ནི་བྲག་དཔོན་གྱི་ཆོས་ལ་ཕེབས་པའི་དང་མགོ་དཔོན་པོ་ཁྲི་ལ་ཕེབས་པའི་བྲན་ཕ་མ་སྐྱིད་པོ་འཛོམས་པའི་དགའ་སྟོན། རང་མི་སེར་ཐམས་ཅད་ལོ་གསར་གཉིས་བརྗེ་ཡི་དགའ་སྟོན་བྱས་ན་སྤྲང་མོ་མང་པོ་བཤད་རྒྱུ་ཡོད་དོ། བསྟོད་པ་ལ། རེད་རེད་རེད། དེ་འདྲ་རེད། དེ་ནས་ད་ལྟ་བུ་བུ་མོ་གནས་ལ་ཕེབས་པའི་གི་དགའ་སྟོན་ལ་ནི་སྤྲང་མོ་ཅིག་གི་ད་ལྟ་སེ་ག་ས་ག་ལ་ཡིན་ན་དེ་སྤྲང་མོ་འབྲི་ཁོང་ཡོད་དོ། རེད་རེད། འདྲ་ཅིག་བཤད་བཞིན་འདུག་ད་ཐོག་ལ་ནི་མ་ལ་ཟེར་ན་ནམ་མཁའ་ལ་རྟ་པ་ལྔ་བརྒྱ་གི་བསྟོད་པ་ཡོད་རེད། བ་ལང་ལ་གཡུང་དྲུང་ལྷུན་པོ་གི་བསྟོད་པ་ཡོད་རེད། ཡ་ཡ། དེ་ནས་སྒོ་ཨ་སྔོན་གི་བསྟོད་པ་རེད། སྒོ་ཨ་སྔོན་གི་བསྟོད་པ། རི་རྒྱལ་ལྷུན་པོ་གི་བསྟོད་པ་རེད། རི་རྒྱལ་ལྷུན་པོ་གི་བསྟོད་པ། རྩི་ཤིང་སྣ་ཚོགས་ཀྱི་བསྟོད་པ་རེད། རྩི་ཤིང་སྣ་ཚོགས་ཀྱི་བསྟོད་པ། ཆུ་གཙང་ཆུ་ལྷུན་པོ་གི་བསྟོད་པ་རེད། ཡ། ཆུ་རྒྱ་མཚོ་ཆེན་པོ་གི་བསྟོད་པ་རེད། ཡ། ད་ལྟ་ཚོ་འདི་བཟོ་རུ་དེ་འདྲ་གི་བསྟོད་པ་བྱུང་། ཡ་ཡ། ད་ནས་མ་ཚད་ཡིད་ཁོང་ལ་ཅི་བྱས་ན། བདེ་ཆེན་མཁས་པའི་གི་བླ་མ་གི་བསྟོད་པ་རེད། བཀའ་ཁྲིམས་མཛད་པའི་གི་ད་ནས་དཔོན་པོ་གི་བསྟོད་པ་རེད། གཡས་ལ་རྒྱལ་ཁྲིམས་མཛད་པའི་རྒྱལ་ཁྲིམས་ཀྱི་བསྟོད་པ་རེད། བློན་པོ་ལ་ཟེར་ད། ད་ནས་ལུང་པ་ལ་ད་ནས་ཟམ་པ་གི་བསྟོད་པ་རེད། གནས་ཀྱི་བསྟོད་པ་རེད། དགོན་པ་གི་བསྟོད་པ་རེད། ད་ནས་ཕ་མ་གི་ཕ་གི་བསྟོད་པ་རེད། མ་གི་བསྟོད་པ་རེད། བུ་གི་བསྟོད་པ་རེད། བུ་མོ་གི་བསྟོད་པ་རེད། ད་འདི་བསྟོད་པ་ཐམས་ཅད་དུ་ས་གི་བསྟོད་པ། ཆུ་གི་བསྟོད་པ། ད་འདི་བསྟོད་པ་ཐམས་ཅད་དུ་འཇིག་རྟེན་ལ་ཡོད་ཚད་ཐམས་ཅད་དུ་བསྟོད་པ་དུ་ལྟ་སྲིད་དུ་ད་ང་གི་ཆང་ཚོགས་ཀྱིས་བསྟོད་བཤད་རེད། ཚང་མ་དེ་ཁྱོད་རང་གི་བསྟོད་པ་རྒྱ་ཤེས་ བསྟོད་བཤད་རེད། བསྟོད་བཤད་རེད། ད་ཆུ་དེ་ལ་ཐུག་ན་ཆུ་དེ་ལ་བསྟོད་བཤད་རེད། ཡ་ཡ་ཡ། འདི་འདྲ་གི་བསྟོད་པ་མང་པོ་དེ་ཁྱོད་རང་གི་ཅི་འདྲ་བཟོ་ཤེས་ཞུ། ད་འདི་འདྲ་གི་བསྟོད་པ་མང་པོ་འདུག་ང་ཆུང་ཆུང་ཁ་ལ་ཨ་ཞང་མ་འདྲ་གི་རིག་གནས་མཁས་པ་ཅིག་ཡོད་རེད། བོད་ཡིག་མཁས་པ། ཡ་ཡ་ཡ། ད་ནི་ཁོ་གི་བོད་ཀྱི་རྣམ་ཐར་སྤྲང་མོ་བལྟ་མྱོང་རེད། དེ་འདྲ་ཟིག་ཁ་ལ་ད་ནི་བོད་ཀྱི་རྒྱལ་རབས་ད་དེ་འདྲ་མང་པོ་ཁོ་གི་བལྟ་མྱོང་རེད། ད་ནི་ང་གི་མཉམ་འབྲེལ་ཁང་ནང་ལས་ཀ་ཤོང་ཤོང་ལས་ནས་ཕྱི་གི་ནང་ལ་འོང་ཁ་ད་ནི་ཁོ་དེ་ཡ་ལ་འདྲི་ནས་ཡ་ལ་ཤོག་ཚ་བོ་ཡ་ལ་ཤོག་བོད་ཀྱི་ནི་ངོ་མ་ཅིག་གི་བོད་ཀྱི་རིག་གནས་ལ་དེ་འདྲ་གི་འདི་བཟོ་པོ་དང་དཔེ་ལྟ་མོ་སྒྲ་ལྟ་མོ་དེ་འདྲ་ཡོད་དོ། ཁྱོད་དེ་འདྲ་ཟེར་ནས་ཟ་ཅིག་ཉོས་ཟེར་ནས་དེ་དེ་འདྲ་ཟེར་ནས་དེ་ང་གི་དེ་འདྲ་ཤོང་ཤོང་ཟེར་ནས་ང་རང་ཆུང་ཆུང་ཁ་ནས་དེ་ལ་དགའ་ནས་དེ་ལ་འབད་བརྩོན་བྱས། ད་གཏམ་བཤད་འདི་ཁྱོད་རང་གི་གཞུང་རྒྱུད་དུ་བཤད་རྒྱུ་ནི་འདི་ལོ་ག་ཚད་འདྲ་ཅིག་རེད་ཚར། ལོ་ད་28 38 34 ལོ་ངོ་ཧ་ལམ་30ཁ་དྲོ་རེད། 30ཁ་དྲོ། 32རེད། ཨོ། ད་ལྟ་ད་རུང་གཏམ་བཤད་འགྲོ་ཤེས་ཨེ་ཡོད། ད་ལྟ་ད་རུང་གཏམ་བཤད་འགྲོ་ཤེས་ཡོད། ད་མ་བདེ་ད་ང་ཚེ་ཕྱི་མ་གི་འགྲོ་དོན་ལ་ད་མ་ནི་འདི་འཇུག་གི་གཙོ་དེ་ད་ད་མི་ཚེ་གི་ག་ས་ག་ན་ང་གོ་ནི། ད་ནི་ཤ་ཤོག་པོ་འདྲ། རེད་རེད། དེ་འདྲ་དེ་འདྲ་དེ་འདྲ་གི་འོང་རོགས་ཟེར་ཁ་མི་ཧྲོ་དོ། ད་ནི་བོད་གི་ས་ལ་ང་ཚེ། མི་ཉག་རིན་པོ་གི་ས་ལ་ད་ནི་སྡེ་དགེ་ཟེར་ན་རྫ་ཆུ་ཁ་ཟེར་ན་གསེར་རྟ་ཟེར་ན་ད་བོད་གི་ས་ལི་ཐང་ཟེར་ན། རེད་རེད་རེད། ད་འདྲ་པ་ས་ལ་འགྲོ་ཤི་ཡོད། ས་ཆ་ག་ན་ཡིན་ན་འགྲོ་ཡོད་རེད། ག་ན་ཡིན་ན་འགྲོ་ཤི་ཡོད། ཨོ་རེད་རེད། ད་ངས་ལྟ་ན་ཁྱོད་རང་མ་ཎི་མ་འདོན་ན་སེམས་ཅན་དགའ་ན་དགེ་བ་ཟེར་ར་རེད་ལེ། ཁྱོད་རང་གི་གཏམ་བཤད་བཟོ་ཕ་རོལ་པོ་དགའ་སོང་ན་འདྲ་འདྲ་དགེ་བ་འགྲུབ་རེད་ལེ། རེད་ལ། ཨོ་ལགས་སོ་ལགས་སོ། དེ་ནས་ད་ཁྱོད་རང་གི་འདི་འདྲ་ང་ཚོ་གི་བོད་ཀྱི་གཏམ་བཤད་གི་སྣ་ཁ་དེ་འདྲ་མང་པོ་ཅིག་ཁྱོད་རང་ལ་ཁུངས་ལ་ཡོད་རེད་ཨ། དེ་ནས་ཁྱོད་རང་ལ་ད་སློབ་མ་འདྲ་དེ་འདྲ་ལ་སྦྱོང་ས་འདྲ་ཡོད་རེད། སྦྱོང་ས་ཡོད། ང་ད་ལྟ་ཚ་བོ་གཅིག་ལ་ཁོ་ལ་སྤྲང་མོ་བཏང་སྟེ་གཅིག་སློབ་ཤི་ཡོད། ད་རྒྱ་གི་ཡི་གེ་སློབ་ཟེར་ན་འདྲ་ད་དེ་འདྲ་ཟེར་ན་མ་ལ་སློབ་ན་ཁོ་ཨ་བཞི་པ་འགོ་གཙོ་དེ། ཡ་ཡ་ཡ། དེ་འདྲ་ཟེར་ཏེ་ད་ནི་ཁ་ཁ་ཉེ་བ་མ་ཡི་ཁི་གི་རྡོག་མ་བརྒྱད་ཙི་ཅི་ཡོད། ཨོ་མང་པོ་ཡོད། ལ་ལི་ཤི་ལ་ཡོད། ཤ་མི་ཉག་ལ་ཡོད། རེད་རེད། ཨ་ན་ང་ཚོ་ཨོ་རོ་ལུང་པ་ནང་ལ། དེ་ནི་ཁོ་ཚོ་ཚང་མ་དེ་ཁྱོད་ས་ལ་སྦྱོང་ས་འོང་ལ་ཨ་རེད། སྦྱོང་ས་འོང་རེད། ཨོ་ཅི་འདྲ་ཚོ་ཁྱོད་རང་གི་མ་འདས་ནས་དེ་ནི་ཁོ་ཚོ་གི་སྦྱོང་ལ་ཨ་རེད་དང་ཡིག་ཐོག་ནས་སྦྱོང་ལ་རེད་ཅི་འདྲ་རེད། ང་གི་ཨ་འདྲ་ཟེར་ཁོ་ཚོ་འོང་ཁ་ལ་ནང་ས་ཁོ་ཚོ་ལ་དུས་ཅིག་འབྱོར་རེད། རེད་རེད་རེད། ཟླ་11་པ་ནང་ལ་ཤོག་མི་ལ་ཆང་ང་འཇོག་ཁ། ད་ནི་མི་དེ་སོང་མོ་རེད། བློ་ལ་འགྲོ་ས་རྩ་རེད་ཟེར། ད་ནི་ཡི་གེ་ཤེས་མཁན་གྱིས་ཁོ་ཚོ་ཡིག་ཐོག་ཕོག་རེད། རེད་རེད། ཡི་གེ་མི་ཤེས་མཁན་གྱིས་ང་གི་སྒྲ་ཐམས་ཅད་ཁོ་ཚོ་གི་རྩི་ལ་རེད། ད་ལྟ་ད་རེས་སང་ཉིན་ཚན་རིག་གི་ཅ་ཁ་མང་པོ་ཡོད་རེད། རེད་རེད། དོ་ནང་ལ་རྩི་བཞག་རེད། སྒྲ་དེ་ཕར་རྩི། དོ་ནང་ཕར་རྩི། ད་ནི་ཕར་འགྲོ་ག་ལེ། ད་ནི་ཁོ་ཚོ་སྦྱོང་ག་ལེ་སྦྱོང་ལ་རེད། སྦྱོང་རེད། སྦྱོང་མཁན་ཅི་འདྲ་འདུག་ཁོ་ཚོ། ཁོ་ཚོ་འབུ་རེ་ཁི་ཁི་ཡོང་ང་ལ་ཁ་པར་གཏོང་རེད། ཨོ་ཁ་པར་ཐོང་ལ། ད་ལ་བསྟན་སྟངས་ཁོ་ཚོ་ག་དེ་འདྲ་རེད་འདུག་ད་བསྟན་སྟངས་ཁོ་ཚོ་ག་དེ་འདྲ་རེད་འདུག་ཟེར། རེད་རེད་རེད། ད་མང་པོ་བཤད་རྒྱུ་རེད། ད་ཕོ་བཤད་ན་སྤྲང་མོ་ཚ་གི་མ་རེད། དེ་འདྲ་ཅིག་བཤད་རྒྱུ་རེད། ད་ནི་ང་གི་དེ་འདྲ་མ་རེད་དེ་འདྲ་ཟེར་འདི་པ་ཞིག་ཕིག་བཞག་རེད། རེད་རེད་རེད། ད་ཁྱེད་རང་ཡིན་ན་ང་ཚོའི་གཏམ་བཤད་མཁན་པོ་མི་ཉག་ས་ཆ་གི་གཏམ་བཤད་མཁན་པོ་འདྲ་ཟེར་ཞོར་རེད། དེ་ནི་བཤད་རྒྱུ་གི་སྣ་ཁ་མང་པོ་རེད། ད་ཉིན་མཚན་གསུམ་བཤད་ན་བཤད་རྒྱུ་ཡོད་རྒྱུ་རེད་ལ། ཡིན་ན་ཡང་ད་དེ་རིང་ང་ཚོ་དུས་ཀྱི་དབང་གིས་ཁྱེད་རང་གིས་ང་ཚོ་གཏམ་བཤད་ཐུང་ཐུང་ཚན་པ་ཐུང་ཐུང་ཅིག་བཟོ་ན་ཆོག་ས་ཨེ་རེད། ཆོག་ས་རེད། ལགས་སོ་ལགས་སོ། ཧོ་བ་རི་བོ་སྤྱི་ལ་འོ་མའི་འབབ་པའི་གི་བཀྲ་ཤིས་ཤོག་གོ་དཀར་པོ་སྤྱི་ལ་ཆང་ཡང་འབབ་པའི་གི་བཀྲ་ཤིས་ཤོག་ཁོང་ཁྲོ་ཤོག་ལ་ནད་ཡང་འབབ་པའི་གི་བཀྲ་ཤིས་ཤོག་རྒྱ་ར་དུ་བཟང་གི་གང་བ་བཀྲ་ཤིས་ཤོག་དཔའ་མཛངས་དུ་ནད་ཀྱི་གང་བ་བཀྲ་ཤིས་ཤོག་ཆུ་ཆ་དུ་དགྲ་གི་གང་བ་བཀྲ་ཤིས་ཤོག་བཀྲ་ཤིས་པའི་དེ་ལ་བཀྲ་ཤིས་རྟ་རྗེ་འཛོམས་པའི་གི་བཀྲ་ཤིས་ཤོག་ཚེ་རིང་དེ་ལ་ཚེ་རིང་སྣ་ཁྲི་འཛོམས་པའི་གི་བཀྲ་ཤིས་ཤོག་ནང་ལ་བར་ཆད་མེད་པའི་བཀྲ་ཤིས་ཤོག་ཕྱི་ལ་གོད་ཁ་མེད་པའི་བཀྲ་ཤིས། ལུས་ལ་ན་ཚ་མ་འོང་བཀྲ་ཤིས་ཤོག་སེམས་ལ་སྡུག་བསྔལ་མེད་པའི་བཀྲ་ཤིས་ཤོག་སེམས་དང་བསམ་པ་མཐུན་པའི་བཀྲ་ཤིས་ཤོག་ཆུ་བཟང་ལམ་ལ་འགྲོ་བའི་བཀྲ་ཤིས། ཁ་དྲོ་བཀྲ་ཤིས་འོང་ཡི་བཀྲ་ཤིས་ཤོག་ཚེ་རིང་ནད་མེད་འོང་པའི་བཀྲ་ཤིས་ཤོག་བྱ་བ་ལམ་འགྲོ་ཡོད་པའི་བཀྲ་ཤིས་ཤོག་ཁ་རྗེ་དབང་ཐང་ལྟ་ཡི་བཀྲ་ཤིས་ཤོག་ལས་དང་བསོད་ནམས་ཆེ་བའི་བཀྲ་ཤིས་ཤོག་རྒྱུ་ནོར་ལོངས་སྤྱོད་ཆེ་བའི་གི་བཀྲ་ཤིས་ཤོག་ཚེ་བསོད་ནམས་རི་རྒྱལ་ལྷུན་པོ་ཡི་བཞིན་དུ་སྤང་མཐོ་ཡི་བཀྲ་ཤིས་ཤོག་འཇིག་རྟེན་རྒྱུ་ནོར་ལོངས་སྤྱོད་ཆུ་རྒྱ་མཚོ་ཆུ་བོ་ཆེ་ཡི་གི་བཀྲ་ཤིས་ཤོག་བདག་ཅག་ཡུལ་ཕྱོགས་འཁོར་དང་བཅས་པ་ལ་ཚེ་དང་བསོད་ནམས་དཔལ་དང་འབྱོར་པ་སྙན་གྲགས་དང་ལོངས་སྤྱོད་དབང་ཐང་ལོ་ཏོག་ལ་སོགས་པ་ནད་ཚོགས་ཡོན་ཏན་ཐམས་ཅད་གོང་ནས་གོང་བཞིན་འཕེལ་ཞིང་རྒྱས་པར་མཛད་པའི་གི་བཀྲ་ཤིས་ཤོག་ཚེ་ཡི་བདག་པོ་ཚེ་རིང་ནད་མེད་བཞུགས་པའི་བཀྲ་ཤིས་ཤོག་འདུས་པའི་བདག་པོ་ལོངས་སྤྱོད་ཕུན་སུམ་ཚོགས་པའི་གི་བཀྲ་ཤིས་ཤོག་སྨོན་ལམ་གྱི་བདག་པོ་གང་དག་ཡར་ངོ་ལ་མཛད་པའི་གི་རྟེན་འབྲེལ་དང་སྨོན་ལམ་བཀྲ་ཤིས་ཤོག་བཀྲ་ཤིས་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཡ། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ང་མདོ་འཛིན་པ་སྒྲོལ་དཀར་ལྷ་མོ་ཡིན། དེ་ན་ཉག་ཆུ་རྫོང་གི་ཐུན་མོང་མ་ཡིན་པའི་ས་གཤིས་ཁོར་ཡུག་དང་གནམ་གཤིས་ཆ་རྐྱེན་དེ་ཡིས་སི་ཁྲོན་གྱི་བོད་ཤ་ཐོན་གནས་གཙོ་བོ་ཞིག་ལ་གྱུར་ཡོད། དེ་བས་ཉག་ཆུ་ལ་ཡང་བོད་ཤ་ཡི་ཕ་ས་ཞེས་པའི་མཚན་སྙན་ཐོབ་ཡོད་པ་རེད། ཚེ་རིང་སྒྲོལ་མ་དང་ཚེ་རིང་སྒྲོལ་དཀར་གཉིས་ནི་ཉག་ཆུ་ན་འཚོ་བ་རོལ་བཞིན་ཡོད་པའི་སྤྱིར་བཏང་གི་བུ་མོ་གཉིས་ཡིན། ནམ་རྒྱུན་རང་རང་སོ་སོའི་ལས་ཀ་ཡོད་པའི་ཁོ་གཉིས་ལ་དེང་སང་བོད་ཤ་བརྒྱུད་ནས་འབྲེལ་བ་ཡག་པོ་ཆགས་ཡོད་པ་རེད། ཨོ་ཡ། འདྲེ་ཤོག་ན། འདྲེ་ས་རེད་ལ་ཤོག་ན། དེ་དོ་ནང་འགྲོ་རྒྱུ་དང་འདི་ལས་ལུས་འགྲོ་རྒྱུ། དེ་རང་འགྲོ་བ། ཨོ་ཡ། ང་ཡི་མིང་ལ་ཚེ་རིང་སྒྲོལ་མ་ཟེར་རེད། ཉག་ཆུ་ཁ་འོང་ནས་ལོ་ངོ་8་དང་9་ཙམ་རེད། དེ་ནས་ཨ་ན་ལ་ལས་ཀ་ལས་བཞིན་ཡོད། རང་གི་ཁྱིམ་ཚང་ཨ་ན་ཆགས་ཡོད་རེད། དེ་དུས་རྒྱུན་ལ་ཡིན་ན་ད་ཟླ་བ་7་པ། རྒྱ་ཟླ་གི་7་པ་གི་ཟླ་མཇུག་ཙམ་དང་ནི་ཟླ་བ་གི་རྒྱ་ཟླ་གི་10་པ་གི་ཟླ་མགོ་ཙམ་ལ་དེ་ཉག་ཆུ་ཁ་ལ་ཡིན་ན་བོད་ཤ་མང་པོ་མང་པོ་བུད་རེད། མང་པོ་བུད་ནས་དེ་ནས་ང་ཚོ་ལས་ཁུངས་ནང་ལས་ཀ་ལས་མཁན་འདྲ་ཡིན་ན་གཟའ་མཇུག་བཀག་གོ། དེ་ནས་ཕྱི་དྲོ་བཀག་གོ། ལས་ཀ་གྲོལ་ཚར་རེད། རང་གི་ཤ་མོ་བསྡུ་ས་འགྲོ་རྒྱུ་ནང་ན་བསྡུ་ས་འགྲོ་རེད། ད་རེས་ང་དང་ང་ཚོ་རོགས་པོ་ཚེ་སྒྲོལ་དཀར་ང་གཉིས་ན་རི་མགོ་ལ་བསྡུ་ས་འོང་ཟོ། ད་ལོ་འདྲ་འདྲ་ཡིན་ན་སུ་གི་ཡིན་ན་བསྡུ་ས་འགྲོ་ན་བསྡུ་རྒྱུ་རག་ཏོ། ཆི་རེད་ཟེར་ན་ད་ལོ་གི་དུ་སྔོན་ལ་འདྲ་འདྲ་ཡིན་ན་ད་རུང་མང་པོ་ཡོད་དོ། ཤ་མོ་ཡག་དུ་ཤ་མོ་ཞིག་ལྟ་ས་ཡག་དུ་ཨ་རེད། འདྲ་ཟེར་ཨ་ན་ཡོད་ཤི་ཡོད། རི་ཟ་ཟེར་ར་ཅི་ཡོད། ཨ་ན་ཡོད་ས་རེད་ཨ་ན། ཨ་ནུ་ནུ་ཆེན་འགྲོ་ཆེན་མང་པོ་ཡོད་འདུག་རང་མ་རེད། དེ་ལ་འདུག་པ། ཨ་ནུ་ཆེན་འགྲོ་ཆེན་མེད་རེད་འདུག་ཅི་ཞིག་ཉི་མ་དེ་འདྲ་བྱུང་ཡོད་ར། ཁ་དྲོ། རེད་ཡོད་ཡོད་རེད་འདུག་འདི་པ་ནི་མ་རེད། ང་ནི་ཡ་ཡ་ཁོ་ཁོ་ལ་པ། འདི་པ་ཡ་ཁོང་ཚོ་ག་ཀར། ཡ་ཨ་ནི་རེད་རེད། དེ་ལས་ཀྱང་ཚུགས་ཚུགས་ཡིན་ལ། ད་ཞིབ་འཇུག་པ་ཚོ་གིས་ཁོ་རང་གི་རྩ་ཆེ་ཡི་རེད་ཟེར་རྒྱུ་ཆི་ཡི་རེད་ཟེར་ན། གཅིག་ཟེར་ན་ཁོ་གི་སྨན་རིགས་རྩ་ཆེ་གཅིག་བརྩི་ཆོག་རེད། གཅིག་ཟེར་ན་ཁོ་ཚོ་གི་འོང་ཡང་ཟ་རྒྱུ་ནི་ཆ་རྩ་ཆེ་བརྩི་དང་། སྨན་རིགས་ནི་ཆ་ཚོད་ཟེར་ན་ད་གཙོ་བོ་ནི་ཆ་ད་ལྟ་ནད་བཙོག་ལས་ནི་ཆ་སྐྲན་ཟེར་རྒྱུ་ན་ཚ་ཅིག་རེད། དེ་སྐྲན་འགོག་ཐུབ་རེད་ཟེར། སྐྲན་འགོག་ཐུབ་རེད་ཟེར་རྒྱུ་དང་། རང་མོས་ཀྱི་ཟེར་ཟིག་ཅིག་མ་རེད། ཞིབ་འཇུག་པ་ཚོ་གིས་ཞིབ་འཇུག་བྱས་ནས་དེ་སྐྲན་འགོག་ལ་གཙོ་བོ་འགོག་ཆོག་རེད་ཟེར། ད་ནི་ཡིན་ན་ད་རུང་ཅིག་ལུང་ཕྱོགས་ཚོ་གི་མི་རྒན་ས་ལ་དེ་ལ་ཕན་ཐོགས་ཡོད་རེད་ཟེར། ད་ནི་ཅིག་ན་རང་རྒན་པ་ཚོ་གིས་ཟ་ན་འོང་ཡང་ཉམས་མྱོང་ཆུང་ཆུང་གིས་ཟ་ན་གཟུགས་པོ་ལ། གཟུགས་པོ་ཐག་ཆག་ཚོ་གིས་ཟ་ན་གཟུགས་པོ་ལ་ཕན་རེད་མི་འདྲ་ཅིག་ཕན་རེད་ཟེར་དེ་འདྲ་གི་ཟེར་རྒྱུ་རེད། དེ་ཕན་ཡང་ཕན་རྒྱུ་རེད། གསར་དུ་བཏུས་མ་ཐག་པའི་བོད་བྱ་ཡི་འཚོ་བཅུད་གསར་པ་དེ་ནི་ཉིན་གསུམ་ལ་མ་གཏོགས་ཉར་ཚགས་བྱེད་ཐབས་ཡོད་ལ་མ་རེད། དེ་སོང་འདྲ་ཡིན་ན་སྟབས་བདེ་བའི་དྲ་རྒྱ་ཡི་ཐབས་ལམ་དང་བདེ་མྱུར་གྱི་སྐྱེལ་འདྲེན་ཆ་རྐྱེན་གྱིས་ཟད་འགྲོ་དང་ཉོ་མཁན་རྣམས་དང་དུ་བསྒྲིལ་བ་རེད། ཚེ་རིང་སྒྲོལ་མ་དང་ཚེ་རིང་སྒྲོལ་དཀར་གཉིས་ཀྱིས་མཉམ་དུ་དྲ་ཚོང་བརྒྱབ་ནས་ལོ་2ཀྱི་དུས་ཡུན་འགོར་རེད། ལོ་རེ་ཡི་ཟླ་བ་7པ་ནས་9པའི་བར་ནི་བོད་བྱ་ཐོན་པའི་དུས་སྐབས་དེ་ཆེས་ཡག་ཤོས་ཡིན་ལ། ཁོ་གཉིས་ཡང་ཆེས་བྲེལ་འཚུབ་ཆེ་བའི་དུས་སྐབས་དེ་ཡང་ཡིན་པ་རེད། ད་ང་གཉིས་ཀ་གི་རི་སྐྱེས་ཤ་མོ་དུས་རྒྱུན་བཙོང་ཁ་དེ་ནས་ཨ་འདྲ་བཟོ་ནས་པར་བརྒྱབ་ནས་དེ་ནས་འཕྲིན་ཕྲན་མགོ་ལ་དྲ་བ་མགོ་ལ་གཏོང་དགོས་རེད། གཏོང་ནས་དེ་ནས་མགྲོན་པ་ཚོ་གིས་ག་འདྲ་དགོས་ཟེར་ན་དེ་ནས་དེ་འདྲ་བཙོང་རེད། ད་རེས་ཁྱོད་ཀྱི་ཁ་པར་མགོ་ལ་པར་བརྒྱབ་ཟིག་ཨ་ཡོད། པར་བརྒྱབ་ཟིག་ཡོད། ང་གི་འགའ་རེ་ཅིག་བརྒྱབ་ཨ་རེད། དེ་ནས་ང་གཉིས་ད་ད་རེས་དུ་རྗེས་མ་རྗེས་དུ་ད་བཙོང་ཐུབ། སང་ཉིན་ཡང་ང་གཉིས་ཚོང་ཡག་རྒྱུ་པ། ད་རེས་ང་གཉིས་ཀ་ཕྱིར་འཕྲིན་མ་འགྲོ་ནས་འདི་མགྲོན་པ་ཚོ་ལ་ང་གཉིས་ཀ་གི་མགྲོན་པ་ཚོ་ལ་གཏོང་དགོས་རེད་པ། ད་རེས་ཆུ་ཚོད་རྗེས་མ་ཆུ་ཚོད་རེད། ད་རེས་གཏོང་ཆུ་ཚོད་གཏོང་དགོས། རྗེས་མ་10གཏོང་དགོས་རེད་ཨ་རེད། 10གཏོང་། 10གཏོང་ན་འདི་རྒྱ་ནི་10གཏོང་། འདི་ཡ་སྣོད་ཚ་རེད། དེ་ནས་རྗེས་མ་10འདི་ལ་ང་གཉིས་ཀ་གི་གཉིས་ཡོད་ས་རེད་པ་ཨ་རེད། དེ་རྗེས་མ་བརྒྱད་ཉོ་འགྲོ་ནས་རྒྱ་ལ་མ་འགྲོ་ནས་རྗེས་མ་བརྒྱད་ཉོ་རྒྱག་རེད། ད་ཉོ་ནས་དེ་ནས་མ་ལ་ཁ་འགྲོ་ནས་དེ་དུས་རྒྱུན་འདྲ་ཡིན་ན་ཅི་འདྲ་ཟེར་ནས་ང་གཉིས་ཀ་གི་བཙོང་རེད་ཟེར་ན། ང་གཉིས་ཀ་དུས་རྒྱུན་ལས་ཀ་གི་གཞན་ལ་དེ་དུས་ཚོད་འདྲ་ཡོད་རེད། ང་གཉིས་བཙོང་རེད། བཙོང་རེད་ཅིག་ན་ཁ་པར་མགོ་ལ་པར་བརྒྱབ། དེ་ནས་ང་གཉིས་ལ་དགོས་མཁན་གི་མགྲོན་པ་ལ་ཕར་ལ་བསྐུར། དེ་ནས་ཁོ་ཚོ་གིས་ཟེར་ནས་ཆུ་བུ་དགོས་མཁན་ལ་ཨ་འདྲ་ཆུ་བུ་དགོས་མཁན་ལ་ཆུ་བུ་གི་གོང་བརྒྱབ། འོང་ཡང་ཨ་འདྲ་ཆུང་ཆུང་དགོས་མཁན་འདྲ་ཡོད་ན་ཡང་ཆུང་ཆུང་ལ་གོང་བརྒྱབ། དེ་འདྲ་ཟེར་ནས་བཙོང་རེད། དེ་ནས་ད་ལྟ་ཕལ་ཆེར་གི་ང་གཉིས་ཀ་གི་ཉོ་མཁན་ཚོ་གི་མགྲོན་པ་འདྲ་ཁོ་ཚོ་གི་ཡིན་ན་ཁོ་ཚོ་གི་ཨ་འདྲ་བ་ཆུང་ཆུང་ད་ནས་དེ་ནས་ཨ་འདྲ་ཟེར་ནས་རྩ་བ་བང་བུ་དེ་ལ་དགའ་འདུག་དེ་ནས་ཁོ་ཚོ་གི་ཨ་འདི་གོང་འདྲ་ཡིན་ན་འདི་ལ་གོང་ཟ་དེ་ཆེ་རེད། ཨ་འདྲ་དེ་ནས་ཨ་འདྲ་ཆུ་བུ་འདྲ་ཡིན་ན་འདི་མགོ་ཆེ་ཟེར་རེད། ཨ་རེད་མགོ་ཆེ། འདི་མགོ་ཆེ་འདྲ་ཡིན་ན་དེ་འདྲ་གོང་རག་མ་རེད། དེ་ནས་སྐུ་ཁ་བཀལ་དོ་ནི་སྐུ་ནས་ལང་ཁ་ལ་འགྲོ་ཁ་འདི་ཕར་ཁ་ཞིག་འགྲོ་རེད། ཁོ་རོ་ཆུ་འདྲ་ཡིན་ན་ཁོ་རོ་རང་འཇོག་གི་ཁ་ཞིག་ནས་འགྲོ་རེད། འགའ་རེ་ན་ཡིན་ན་དེ་ནས་དེ་འདྲ་ཟེར་ཡང་འདྲ་པ་ཆུ་བུ་ཚོ་སྐུ་ས་བཀལ་དོ། དེ་ནས་ཨ་འདྲ་ཆུང་ཆུང་འདྲ་ཡིན་ན་སྐུ་ས་དགའ་དོ། དེ་ནས་ཐང་ཅིག་གི་ཤ་མོ་ཟ་རྒྱུ་ལ་དགའ་ཁི་ཚོ་དགའ་དགའ་དོ། དེ་ནས་ཕ་ལུ་རྩེ་ཁ་ཡང་མོ་རྩེ་དོ། ང་གཉིས་ཀ་གི་ས་གནས་མང་པོ་ལ་སྐུ་ཟི་སྐུ་རེ་ཁོ་ཚོ་གི་རྩེ་རེ་ཕ་མོ་ཡིན་ནི་མང་པོ་ལ་སྐུ་ཟི་ཁོ་ཚོ་གི་ཉེ་དོ་ཟེ་ཡག་དོ་ཟེ་དོ། དེ་ནས་ཅི་འདྲ་ཟེར་ནས་སྐུ་རེ་ཟེར་ན་ང་གཉིས་དང་པོ་ལ་ཡིན་ན་ད་ཉིན་པའི་འདྲ་ཡིན་ན་ཁོ་ཚོ་མགྲོན་པ་ཚོ་གི་ཟེར་ནས་ཁོ་ཚོ་རྒྱ་མ་ལྔ་དགོས་འདུག་དྲུག་དགོས་འདུག་རྒྱ་མ་གཉིས་ཀྱི་ཡ་གི་ཙམ་ཙེ་མ་སྐུ་ཟི་ཨ་རེད། རྒྱ་མ་གཉིས་ཡ་གི་ཟི་འདྲ་ཡིན་ན་དེ་ནས་སྐུ་ནས་དྲ་བ་མགོ་ལ་ཡིན་ན་ཡིན་ཡང་། དེ་ནས་ར་རོགས་པོ་གི་ངོ་སྤྲོད་ཟེར་ན་ཡང་དེ་ནས་ཅི་རང་གི་འཕྲིན་ཕྲན་མགོ་ལ་ཡིན་ན་དེ་ནས་མགོ་ལ་དེ་ནས་ཡ་གཏོང་གཏོང་ནས་དེ་ནས་ཁོ་ཚོ་གི་དགོས་མཁན་འདྲ་ཡོད་ཡོད་མཁན་ན་དེ་ནས་ང་ཚོ་ལ་འབྲེལ་བ་ཡག་ཏུ་འོ་གྲོང་ཡ། ང་ཚོ་ཡི་ཏོ། ཡ། དགེ་ཨ། འདི་ཡག་པ། འདི་ཡག་ངས་ཧ་མ་གོ་ད་སྤྲད་ཚོ་ནས་ཚང་། རྒྱ་པ་ལ་འདི་ཁྱོད་རྒྱ་ཟི་ཐུབ་ཁྱོད་ཐུག་གི་པ། ད་ཁྱོད་ཀྲུ་རེ་རེ་འདི་པ། ཨ་ནི་ཁྲག་ཚི་རྒྱ་ཚོ། འདི་ཡིན་ད། འདི་པ། འདི་པ་ཁྱོད་ད། ཡག་འདྲ་འདྲ་ཨེ་རེད་ད། ང་ཚོ་ལ་ཡག་མོ་འདུག་དེ་བཙོང་མ་རེད་པ་ཁྱེད་ཚོ་གི། བཙོང་མ་རེད་འོ་ཁྱེད་ཚོ་ལ་ཡག་མོ་འདུག་རེད། ཡང་ན་ཁུ་གི་ཧྲི་པ་ཅི་ཟ་ཟེར་ད། ངས་ཟེར། ང་ཚོ་འགའ་དུས་རྒྱུན་འདྲ་ཡིན་ན་དེ་ནས་ང་འགའ་གི་ལས་ཀ་གྲོ་ཆ་རེ་ཆུན་ཁྲེ་འདྲ་ཡིན་ན། ཆུ་ཚོད་5་ཙམ་6་ཙམ་འགོ་ལ་ནས་དེ་ནས་ཁྲོམ་ར་ནས་ཆེན་འགྲོ་ནས་དེ་ནས་མགྲོན་པ་ང་གཉིས་ལ་སྒོ་ཁའི་ཚོ་ཆུན་འདྲ་ཚོ་སྒོ་བཞི་ནས་པད་རྒྱུ་ནས་གཏོང་དེ་ནས་ཁོ་རོ་གི་ན་ཁྲོན་ཁྲེ་འགོ་ལ་ཡིན་ན་འདྲ། དེ་ནས་གྲྭ་བ་འགོ་ལ་ཡིན་ན་འདྲ། དེ་ནས་ར་རོགས་པོ་གི་ངོ་སྤྲོད་ཟིན་ན་འདྲ། དེ་འདྲ་ཟིན་ནས་ཁོ་ཚོ་གི་ཆུན་འདྲ་སྒོ་བཞི་ན་དེ་ང་གཉིས་ཁྲོམ་ར་ནས་ཆེན་འགྲོ་ནས་དེ་ཉོ་ལོ་རེད། ཉོ་ཁ་འདྲ་ཡིན་ན། ང་གཉིས་ཀྱིས་ཆུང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 ་ཨ་རེ་ཆུང་ཆུང་ཨ་འདྲ་ཆུང་ཆུང་དུ་མ་འདོན་ཟིག་དེ་ནས་ཆི་བུ་ཨ་འདྲ་མགོ་ཆེ་མགོ་ཆི་བུ་ཆི་བུ་ཁ་ཕ་ཤི་ཟིག་དུ་མ་འདོན་ཟིག་དེ་ཆེ་ཡག་ཡག་ཨ་འདྲ་པ་ཡག་མོ་ཚུ་འདོན་ནས་དེ་ན་ཟིག་ནས་དེ་ཅི་ཅི་ཕ་འདོན་ནས་ཕ་རྒྱ་མ་བཅག་དེ་དེ་བཙོང་མཁན་ཚུ་ཉག་མོ་གོང་བྲིས། དེ་ན་ཟིག་བཙོང་ཟིག་བཙོང་རེད། དེ་ནས་ཡང་ས་ཟ་ཙི་གཞན་དག་ས་ཅིག་ལ་འགྲོ་དགོས་རེད། ས་རྒྱབ་པ་ཐག་རིང་ཅིག་འགྲོ་དགོས་རེད། དེ་ལ་འགྲོ་ནས། བརྐུ་དགོས་རེད། བརྐུ་སྟངས་ཅི་འདྲ་ཡིན་ཟེར་ན་དང་པོ་ཤོག་གུ་ནང་ཆ་ཕར་བྲིས། བྲིས་ནས་ཡང་ཁོ་ཨ་འདྲ་ཟེར་ནས་སྒམ་པོ་ཆུང་ཆུང་ཞིག་རེད། སྒམ་པོ་ཆུང་ཆུང་ནང་ཆ་མར་བླུགས། དེ་ནང་བླུགས་ནས་ཅི་ཅི་དུ་ད་ཐུག་རིས་ཟིན་ནི་རེད། གཉིས་ཀ་ཤ་མོ་གཉིས་ཀ་ཨ་འདྲ་ཟེར་ནས་ཐུག་རིས་ཟིན་ནས་བཞག་ནི་མ་རེད། ཁ་ཁ་བཞག་དགོས་རེད། ཁ་ཁ་བཞག་རེད་ཅི་རེད་ཟེར་ན། ཁོ་ལམ་ཁ་ལ་འགྲོ་ཁ་ལ་རུལ་མ་རེད། མི་ཟེར་ན་ཁོ་ཚོ་ཨ་འདྲ་ཟེར་ནས་ཐུག་རིས་ཟིན་ན་ཁོ་ཚོ་རུལ་འདུག་ཟེར། དེ་ཤི་ཀི་གི་རྩོད་རྒྱུ་ནས་འདི་འདྲ་བཞག་ནང་ཆ་ལ་སྒམ་པོ་ཅིག་བཞག་དེ་ནི་དེ་ཁ་ལས་རྒྱུ་ཚ་རེད། དེ་མགོ་ལ་ཆག་རོ་བཞག་ཆག་རོ་སྒམ་པོ་གོང་ལ། རྒྱ་མ་བཞི་གི་ཡར་གི་ནས་བླུག་ཉིན་མ་རེད། ཨ་ཧྲི་ང་གཉིས། རྒྱ་མ་བཞི་གི་ཡར་གི་ནས་བླུག་ཉིན་དེ། རྒྱ་མ་གཉིས་དག་པོ་བླུག་ཨ་ཧྲི་གཉིས་དག་པོ་གསུམ་དག་པོ་དང་བཞི་དག་པོ་བཞི་གི་ཡར་གི་ནས་དེ་ནས་བླུག་མི་བཅུག་འདུག་དེ་ལ་བརྐུ་ས་ལ། དེ་སྒམ་པོ་གཅིག་ནང་ཆ་ཆག་རོ་གཉིས་རེ་བཞག་དེ་ནས་ནང་ཕར་ཁ་བརྒྱབ། ཁ་བརྒྱབ་ཚར་རེ་ཡང་དེ་ནང་ཆ་ཕྱི་ལ་ཡར་ལ་ཡང་ཤོག་གུ་སྒམ་པོ་གཅིག་གི་ཡར་ལ་བརྐུ་ཚར་རེ་དེ་ནས་བརྐུ་རྒྱུ་རེ་རེད། ད་ང་གཉིས་རོགས་པོ་ང་གཉིས་འདི་པེ་ཤ་གི་ཟི་ལི་ལས་ཀ་ལས་ནས་ཟླ་གཉིས་ཙམ་རེད་དེ། ད་ལྟ་ང་གཉིས་ཀ་གི་གཙོ་བོ་ལས་ཀ་ད་མ་རེད། ང་གཉིས་ཀྱི་ཟི་ལི་ལས་ཀ་རེད། དེ་ནས་ཡིན་ན་ང་གཉིས་ཟླ་གཉིས་ནི་ཆ་རྒྱ་པ་མང་པོ་ཅིག་བརྐུས་ཟིག་བརྐུ་ས་ས་ཆ་མང་པོ་ཡོད་རེད། དེ་ཧྲང་ཧའེ་འདྲ། ཀོང་ཏུང་འདྲ། ཀྲེ་ཅང་འདྲ། དེ་ནས་ཐའེ་ཝན་འདྲ་ནི་དེ་ན་ལ་སོགས་པ་ལ་ག་ན་མེད་ས་ལ་བརྐུས་ཟིག་བརྐུ་རྒྱུ་འདྲ་ཡིན་ན་ང་གཉིས་ད་སྔོན་ཕལ་ཆེར་ཅིག་བཙུགས་ན་རེད། སྒམ་པོ། 300 སྒམ་པོ་300་ཁ་ལ་བརྐུས་ཟིག་སྒམ་པོ་གཅིག་ནི་ཆ་རྒྱ་མ་བཞི་གི་ཡར་ལ་གི་ནས་བརྐུ་ཉིན་མ་རེད། དེ་ནས་དེ་འདྲ་ཟིག་རེད། རྒྱ་མ་གཉིས་ཡོད་གི། སྟོང་ཕྲག་1་ཁ་ལ་སྟོང་ཕྲག་2་མེད་མེད་དེ་འདྲ་ཅིག་བརྐུས་ཟིག་ཟླ་གཉིས་ནང་ཆ། དེ་ནས་ང་གཉིས་ཀ་མགྲོན་པ་ཚོ་མགོ་ལ་དེ་འདྲ་ཁེ་ཕན་དེ་འདྲ་ཆེ་པོ་ཅིག་མ་ལས་གི། ང་གཉིས་ཀ་གི་ལས་ཀ་གི་ལས་ས་གི་ལ་འདྲ་ཆུང་ཆུང་ཅིག་མི་ཟིག་དེ་ནས་ཡར་རྒྱུག་མར་རྒྱུག་རྒྱུག་ས་སྒོར་མོ་ཉོ་ས་འགྲོ་ས་ཁྲི་ལས་ཀ་དཀའ་མོ་ཡིན་རེད། ང་གཉིས་བཙོང་ནས་ཟླ་གཉིས་ནང་ཆ་ཁེ་ཕོང་འདི་མགོ་ལ་མགྲོན་པ་ཚོ་མགོ་ལ་དེ་འདྲ་མང་པོ་མ་ལས་ཟིག་ད་རུང་ང་གཉིས་ལ་འོང་སྐོར་ཉུང་ཉུང་ཡོད་ད་ཨ་རེད། དེ་འདྲ་སྡུག་པོ་མ་རེད་ཨ་རེད། དྲག་དོ། དེ་ཅི་རེད་ཟེར་ན་གཅིག་ལ་ཡིན་ན་ང་གཉིས་ཀ་གི་ང་རུ་ཀ་གི་དགའ་ཕྱོགས་ཀྱི་ལས་ཀ་ཅིག་རེད། ང་རུ་ཚོ་ཨ་ན་ཉ་ཆི་ཁ་ཡིན་འདྲ་ན་ཤ་མོ་ཡོད་ས་གི་ཕ་ཡུལ་རེད། ཤ་མོ་ཡོད་ས་གི་ཕ་ཡུལ་གྱི་དེ་ཤ་མོ་དུ་ག་ན་ས་ཆ་སོ་སོ་ལ་བརྐུས་ནས་དེ་མི་སོ་སོ་གི་ཐམས་ཅད་ཀྱི་དུ། བྲོ་བ་ཞིམ་པོ་འཚོ་བཅུད་ལྡན་མཁན་གྱི་ཤ་མོ་དུ་ཟ་རྒྱུ་རག་ན་ང་གཉིས་ཀ་གི་སེམས་ནང་དགའ་མཁན་ཅིག་རེད། ཉིན་གཅིག་གི་བྲེལ་འཚུབ་རྗེས་སུ་ཚེ་རིང་སྒྲོལ་མས་ནང་མི་ཚོ་ལ་བེ་ཤ་མང་མོ་བཟོས་པ་རེད། འཚོ་བཅུད་གསར་པ་ཡིན་པའི་བེ་ཤ་དང་ཕོར་ཤ་སྙལ་མ་ཡི་སྡེབ་སྦྱོར་བྱས་ན་ཧ་ཅང་ཞིམ་པོ་ཡོད། ཉོ་ཆའི་བེ་ཤ་མེ་ལ་འཛེགས་ཤིང་ཁ་ལ་ཞིམ་པོ་ཡོད། ས་གནས་དེ་ག་ལ་བཟའ་ལུད་མང་པོ་ཡོད་དེ། མར་གྱིས་བེ་ཤ་བསྲེགས་པ་དང་བེ་ཤ་ཡིས་ཞ་ཤ་བསྡུ་བ་སོགས་ཟ་འདོད་ཆེ་བའི་ཟ་མ་མང་པོ་ཞིག་ཡོད་ལེ་རེད། འདི་བཀྲུ་དུས་ལ་འདི་ཀི་ཙ་གི་ས་ཚི་མ་ལ་ཁྲོད་མ་སྐྱེས་མ་འཕེན་དགོས་རེད། དེ་ནས་འདི་ཚོ་མགོ་ལ་ས་ཡོད་མཁན་དེ་ནས་འདི་མགོ་ལ་ལོ་མ་ཡོད་མཁན་ཚོ་ལ་སྐྱེས་ཕར་འཕེན། དེ་ནས་མགོ་ནག་ནག་འདི་ཨ་འདྲ་བཟོ་ནས་འཇམ་པོ་ཨ་འདྲ་བཟོ་ནས་འདི་ཡོད་མཁན་དེ་ཕར་ཁྲོད་ཉན་མ་རེད། འདི་མགོ་ལ་རོ་ཅི་ཡོད་རེད། འདི་ནག་ནག་ཚོ་ཕར་ཁྲོད་ཅི་ཁྲོད་ཅི་འདི་ཉན་རེད། ཨ་ན་དེ་ཨ་ཙི་ཙི་བཀྲུ་ད་དེ་ཉན་རེད། འདི་ས་མ་རེད། འདི་ཚོ་ཁོ་རོ་གི་ཤ་མོ་ཁོ་རོ་གི་རེད། བེ་ཤ་ཁོ་རོ་གི། ང་རང་ཚོ་དུས་རྒྱུན་ཟ་ཁ་ཡིན་ན་ཟ་ཁ་བྲོ་བ་མི་འདྲ་ཞིམ་པོ་ཅིག་རེད། དེ་ནས་བཟའ་བཏུང་ལ་འདྲ་མི་འདྲ་ཡོད་རེད། གཙོ་བོ་འདྲ་ཡིན་ན་ད་ན་ང་རང་ཚོ་ཨ་ན་བོད་ས་ཐོག་འདྲ་ཡིན་ན་གཅིག་ནི་བྱ་ཤ་དང་མཉམ་པོ་གི་བཙོས་ནས་ཟ་རེད། གཉིས་འདྲ་ཡིན་ན་དེ་ནས་ཕག་ཤ་དང་གཉིས་ཀ་བསྲེས་བཟོས་ནས་ཕག་ལོག་བྱས་ནས་ཟ་རྒྱུ་ཅིག་ཡོད་རེད། དེ་ནས་ཡང་རང་གི་ས་ཐོག་འདྲ་ཡིན་ན་མར་ཡོད་རེད། མར་གི་ནི་ཆ་བསགས་ནས་ཟ་ན་དེ་འདྲ་མི་འདྲ་ཞིམ་པོ་ཅིག་རེད། དེ་བྲོ་བ་ཞིམ་པོ་ཅིག་རེད། ང་ཚོ་ཕག་ལོག་ཟེར་ཟེར། བེ་ཤ་ཕང་ལོག་ནི་ང་ཚོ་ཉག་ཆུ་ཁ་གི་ཡིན་ན་ཟ་མ་གཞི་ན་མ་གཞི་གི་ཟ་མ་ཅིག་རེད། དེ་ནས་དུས་རྒྱུན་དུ་ནང་ལ་མགྲོན་པ་འོང་བའི་སྐབས་སུ་ཡིན་ན་འདྲ། ཉེ་ཞ་འོང་བའི་སྐབས་སུ་ཡིན་ན་འདྲ། དེ་ང་ཚོ་གི་དུ་བཟོ་རྒྱུ་དུ་དགའ་རེད། བཟོ་ས་བདེ་མོ་ཡོད་རེད། བྲོ་བ་ཞིམ་པོ་ཡོད་རེད། དེ་ཉམ་ཆུང་འདྲ་ཡིན་ན་འདྲ། མི་རྒན་པ་འདྲ་ཡིན་ན་དགའ། དེ་ཕོ་མོ་ཐམས་ཅད་ཡིན་ན་དུ་ཟ་རྒྱུ་ལ་དགའ་དགའ། དུ་སྟབས་བདེ་མོ་ཅིག་རེད། དེ་འདྲ་ཟེར། དེ་ང་རང་གི་བཟོ་རྒྱུ་དུ་མི་འདྲ་དགའ། ཟ་རྒྱུ་ལ་དེ་འདྲ་དགའ། བསམ་བློ་སྔོན་ཐོན་གྱི་ལས་དབང་ལ་རྒྱ་སྐྱེད་གཏོང་ཐབས་དྲ་རྒྱ་ཡི་གསར་གཏོད་བསྐྲུན་ཡོད་རེད། ཉག་ཆུ་ནས་ལོ་རེ་ལ་བེ་ཤ་འཚོལ་བསྡུ་བྱེད་ཚད་དེ་དུང་1000་ཡན་ལ་ཐེབས་བཞིན་ཡོད་ལ། ཚེ་རིང་སྒྲོལ་མ་དང་ཚེ་རིང་སྒྲོལ་དཀར་འདྲ་བའི་དྲ་རྒྱ་འཚོང་མཁན་མང་པོ་ཡིས་མཚན་ལ་མཐུན་འགྱུར་བྱས་ཏེ་ཕྱིར་གཏོང་བྱས་པ་རེད། རྒྱུན་དུ་མཚན་གུང་བར་དུ་མི་ཁོམ་པ་ནི་ཚོང་མགྲོན་རྣམས་ཀྱིས་འཚོ་བཅུད་གསར་པའི་བེ་ཤ་དེ་ཟ་ཐུབ་པའི་ཆེད་དུ་རེད། རིན་ཆེན་སྒྲོལ་མ་ཆུང་དུས་ནས་གླུ་དང་གར་ལ་དགའ་ལ། བོད་ཡིག་སློབ་གྲྭ་ནས་མཐར་ཕྱིན་མ་ཐུབ་པའི་མོ་རང་ནམ་ཡིན་ན་ཕ་ཡུལ་ལ་ལོག་ནས་ལས་ཞུགས་བྱས་པ་རེད། མཇུག་མཐའ་ལ་མོ་རྫོང་ཟློས་གར་ཚོགས་པའི་གླུ་གར་འཁྲབ་སྟོན་པ་ཞིག་ཏུ་གྱུར་པ་རེད། རང་གི་ཕུགས་འདུན་འགྲུབ་པའི་དུས་མཚུངས་སུ་རང་གི་གླུ་སྐད་ཀྱིས་ཡུལ་མི་རྣམས་ལ་དགའ་སྤྲོ་དཔག་མེད་ཅིག་བསྐྲུན་ཡིན་པ་རེད། རྒྱ་ཆེ་བའི་སྤུན་ཟླ་རྣམས་ཀྱིས་ཁྱེད་རྣམ་པ་སྐུ་ཁམས་བཟང་། ང་ནི་ཁམས་ཉག་ཆུ་རྫོང་ལས་འཚར་ལོངས་བྱུང་བའི་འབྲོག་མོ་ཆུང་ཆུང་རིན་ཆེན་སྒྲོལ་མ་ཡིན། སྤྱིར་ང་རང་ལ་མཚོན་ན་གླུ་དབྱངས་དང་ཞབས་བྲོ་ལ་ཧ་ཅང་དགའ་ཞེན་ཆེན་པོ་ཡོད་དོ། ཁྱད་པར་དུ་ངའི་མེས་པོ་རྣམས་ཀྱིས་ང་ཚོ་ལ་གནང་བའི་དམངས་གླུ་དང་དམངས་གཞས་ལ་སོགས་ལ་ཧ་ཅང་དེ་ལས་ཀྱང་དགའ་ཞེན་ཆེན་པོ་ཡོད་དོ། དེ་རིང་ངས་རྒྱ་ཆེའི་སྤུན་ཟླ་ལྷན་རྒྱས་སྙན་ལམ་དུ་ངའི་ཕ་ཡུལ་གྱི་དམངས་གླུ་ཐུང་ཐུང་ཞིག་ལེགས་སྐྱེས་སུ་ཆེད་དུ་ཕུལ་རྒྱུ་ཡིན་པས་རྣམ་པ་ལྷན་རྒྱས་ཀྱིས་ཐུགས་ཡིད་དང་མཐུན་པར་སྨོན་ནོ། ཐུགས་རྗེ་ཆེ། ཨ་སྔོ་ཡང་གི་རི་ཡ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 ་ལ་ཡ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 ་དེ་ཡ་ཡ་ཡ་འབྲི་ཡ་ཡ་མོ་ལ་འབྲི་ཡ་ཡ་ལ་ལོ་ཡ་ཡ་ཡ་ལ་ཆུང་ཆུང་རོ་རོ། ཡ་ལ་ཉི་ཡ་ཡ་ད་ནོ་བ་ལ་འདྲ་ཡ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 ་ལི་ཡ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 ་ཅི་ར་ཡ་ལ་ལ་འཛོམས་ཡ་ཡ་ཡ་ལོ་ཡ་ཡ་ཡ་ལ་ཆུང་ཆུང་རོ་རོ། ག་ལ་ཡང་ཚོགས་པའི་མ་ལ་འདའ་ལ་ཡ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 ་རྒྱུ་ལ་ཡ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 ་མཛོ་ཡ་ཡ་ཡང་བའི་མོ་ལམ་ལ་ཡ་དེ་ཡ་ཡ་ཡ་ལོ་ཡ་ཡ་ཡ་ལ་ཆུང་ཆུང་རོ་རོ། བརྙན་འཕྲིན་འདི་གི་སྐུ་མགྲོན་ལྷན་རྒྱས་ཀྱི་ལུས་ལ་ན་ཚ་མེད་པ་དང་བྱ་བ་ལམ་འགྲོ་ཡོང་བ། ཁ་ལས་རླུང་རྟ་དར་བའི་བཀྲ་ཤིས་ཤོག། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། ཡང་གྲོགས་པོ་རྣམ་པ། ད་ལྟ་ནི་གངས་རི་རྩྭ་ཐང་ལེ་ཚན་གྱི་སྒར་ཚིགས་ཚན་པ་རེད། ང་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། དེ་ཡང་ད་དཀར་མཛེས་ཁུལ་རྫོང་ཁག་18་ལས་ཉག་ཆུ་ཁ་ནི་ཁྱད་ཆོས་ལྡན་པའི་རྫོང་ཁག་ཅིག་རེད་བསམ་འདུག་དེ་ཡང་སྤོ་འབོ་སྒང་གི་ས་ཡི་ཆ་སྟེ་དགའ་བཞག་ཀྱང་སི་སྨན་འབའ་ལི་རྒྱུད་སི་ལས། ཉག་ཆུ་ཁ་དེ་འདྲ་ཞིག་ནི་ད་འདྲ་པ་དང་མི་ཉག་ལི་ཐང་རྒྱལ་ཐང་བཅས་ཀྱི་སྐད་དང་རིག་གནས་མཉམ་འདྲེས་ཀྱི་ས་ཆ་ཞིག་རེད་འདུག་ག་དེ་མིན་རྟ་ཕོ་ཨེ་ཡིན་ར་མ་ལ་མགོ། མྱི་ཕོ་ཨེ་ཡིན་ཉག་ཆུ་གྲུ་ཁ་ཟེར་ནས་ལོ་རྒྱུས་ཐོག་ལ་ད་ཉག་ཆུ་ཁ་ལ་གྲུ་ཁ་ཡང་ཆེན་པོ་ཡོད་ས་རེད་བ། ད་ལྟ་འདྲ་ཡིན་ན་ཁམས་པའི་ཕོ་རྒོད་གྲོང་ཟེར་ནས་སྐད་གྲགས་ཡང་ཆེན་པོ་འདུག་ད་ཁམས་པའི་ཕོ་རྒོད་རྫིག་པོ་ཡོད་ས་རེད་བ། ཡང་ད་ང་ཚོས་མཉམ་དུ་ཕུན་སུམ་ཚོགས་པའི་ཉག་ཆུ་ཁ་ཟེར་བའི་ས་གནས་དེའི་སྣ་མང་གླུ་གར་གཅིག་འདུས་འདི་ལ་ལྟད་མོ་ཅིག་ལྟ་རྒྱུ་ཡིན། ཡང་གྲོགས་པོ་རྣམ་པ། ད་ལྟ་ནི་གཞས་ར་ཁྲ་མོའི་གི་དུས་ཚོད་རེད། ད་ཕ་ཡུལ་གྱི་གནའ་བྲོ་མ་རིག་ནས་ངོ་མ་ལོ་མང་པོ་ཡིན། ཁྱད་པར་དུ་ཕ་ཡུལ་གྱི་སྲོལ་རྒྱུན་གྱི་ཆ་ལུགས་སྤྱད་ནས་གནའ་བྲོ་འཆམ་རྒྱུ་དེ་མ་རིག་ནས་ལོ་10-15་ཙམ་ཡིན་གྱི་རེད། ཉེ་དུས་ཨ་ཅེ་གིས་ང་ལ་བརྙན་ཐུང་ཅིག་བསྐུར་བྱུང་། ད་བརྙན་ཐུང་དེ་ནི་ང་ཚོའི་ཕ་ཡུལ་གྱི་གནའ་བྲོ་འཁྲབ་བཞིན་པའི་བརྙན་ཐུང་ཅིག་རེད། དེ་ན་གྲོགས་པོ་ཚོ་ཡང་ང་དང་མཉམ་དུ་འགྲོ་ནས་ང་ཚོའི་ཕ་ཡུལ་གྱི་ཆ་ལུགས་དང་གནའ་བྲོ་འདི་ལ་ལྟད་མོ་ཅིག་ལྟ་རོགས། གཟིགས་མོ་ལྷན་རྒྱས། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་མཚམས་འཇོག་ལེ་ཡིན། རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་ཆེ། རེད། གྲོགས་པོ་རྣམ་པ། གངས་རི་རྩྭ་ཐང་གི་ལེ་ཚན་ལ་གསན་གཟིགས་གནང་ཚར་རྗེས་ཁྱེད་ཚང་ལ་དགོངས་འཆར་འདྲ་ཡོད་ན་ང་ཚོས་འཆར་ཤེལ་སྒང་ཡོད་པའི་འཚོལ་སྙེག་ཨང་གྲངས་དེ་བཤེར་འབེབས་བྱས་ནས་དགོངས་འཆར་དེ་ཚོ་ང་ཚང་ལ་བསྐུར་ཡོང་རོགས་གྱིས། དེ་མིན་འཚོལ་སྙེག་ཨང་གྲངས་དེ་བཤེར་འབེབས་བྱས་ན་གངས་རི་རྩྭ་ཐང་གི་ལེ་ཚན་དང་ཁམས་པའི་བརྙན་འཕྲིན་ཁང་གི་ལེ་ཚན་གཞན་པ་ཚང་མ་འདིའི་ཐོག་ནས་གསན་གཟིགས་གནང་ཆོག་ལེ་རེད། རེད། གཟིགས་མོ་ལྷན་རྒྱས། ལེ་ཚན་རྗེས་མའི་གངས་རི་རྩྭ་ཐང་ལེ་ཚན་ལས་ང་ཚོས་མུ་མཐུད་དེ་དཀར་མཛེས་ཁུལ་གྱི་ཁམས་ལྷོ་ཡི་ས་ཆའི་ཡུལ་སྲོལ་གོམས་གཤིས་ལ་རྒྱུས་ལོན་ཞིག་བྱ། ད་ཁྱེད་རྣམ་པའི་ཅི་བསམ་བཀྲ་ཤིས་གང་ལེགས་དོན་འགྲུབ། ཡ། གྲོགས་པོ་རྣམ་པ་ཚང་མ་ཚེ་རིང་། ཚེ་རིང་།